བཀའ་བརྒྱུད་པའི་གི་བྱུང་བ་དང་ལྟ་གྲུབ་སྐོར་ལ། དེ་ནས་མ་ཁྱེད་རྣམ་པ་ལ་བཀའ་མོལ་ཞུ་དགོས་རེད་ཟེར་ཁ་སང་བདེ་དོན་གྱི་འཐུས་མི་རྣམ་པ་དེ་འདྲ་གསུངས་སོང་། དེ་ཡིན་དུས་དེ་རིང་ངས་ཀྱི་དེ་ནས་མ་བཤད་ཡ་ལ་ཨ་ལས་རྩ་བའི་གི་དོན་དག་རྡོག་རྡོག་འདྲ་པོ་བྱས་པ་ཡིན་ན། དང་པོ་བཀའ་བརྒྱུད་པ་ཟེར་ནས་མཚན་ཐོགས་སྟངས་དེ་གཅིག་བཤད་ཀྱི་ཡིན། ཨ་ནི་གཉིས་པའི་ཐོག་ལ་བཀའ་བརྒྱུད་པའི་གི་ཆོས་འདི་ག་འདྲས་སེ་བྱས། བླ་མ་ག་འདྲས་སེ་བྱས། བླ་མའི་གི་བརྒྱུད་རིམ་འདི་གཅིག་བཤད་ཀྱི་ཡིན། ཨ་ནི་གསུམ་པའི་ཐོག་ལ་བཀའ་བརྒྱུད་ཀྱི་ལྟ་བའི་སྐོར་ལ་བསྡུས་བསྡུས་ཅིག་བཤད། ཨ་ནི་དེའི་སྐོར་ལ་སྒོམ་པའི་སྐོར་ལ་བསྡུས་བསྡུས་ཅིག་བཤད། དེ་ནི་སྤྱོད་པའི་སྐོར་ལ་བསྡུས་བསྡུས་ཅིག་བཤད། དེ་ནི་ཆུ་ཚོད་1་ལ་ད་དེ་མ་གཏོགས་དེ་ནི་བཤད་ཡ་ཁོ་རང་དེ་ཚོའང་ཆ་ཚང་འདྲ་པོ་འདྲ་ད་ཅིག་བཤད་ཡ་ཡོང་ས་མ་རེད། དེ་ནི་ད་ག་ཚོད་ཚ་ཚ་འདྲ་པོ་འདྲ་ཅིག་ཞུ་ཡ་ཡིན། ཐོག་མ་བཀའ་བརྒྱུད་པ་ཟེར་མཚན་ཐོགས་སྟངས་དེ་རེད། བཀའ་བརྒྱུད་པ་མཚན་ཐོགས་སྟངས་དེ་ལ། བོ་ཀ་ཀ་བོ་ར་ཀ་དང་ག་ཡ་དང་རྒྱ་ཞིག་རྒྱུད་དང་བརྒྱུད། དེ་ནི་པ་ཟེར་ནས་བཀའ་བརྒྱུད་པ་ཟེར་ནས་གསུང་སྟངས་གཅིག་བྱས། དོ་ཀ་ར་ཀར་བོ་ར་ཀ་དང་ག་ཡ་དང་རྒྱ་ཞིག་རྒྱུད་དང་བརྒྱུད་པ་ཟེར་ནས་བཀའ་བརྒྱུད་པ་ཟེར་ནས་གསུང་སྟངས་འདྲ་པོ་གཉིས་ཡོད་རེད། མང་ཆེ་གི་ད་བོ་ཀ་དེ་གསུངས་བསྡད་རེད། དེ་གི་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་གི་དེ་ནས་བཀའ་བརྒྱུད་པའི་གི་བླ་མའི་གི་བརྒྱུད་རིམ་འདྲ་པོ་ད་གདམས་ངག་དེ་དག་ཐམས་ཅད་ཚུར་ཕྱོགས་གཅིག་ཏུ་ཕྱོགས་སྒྲིག་གནང་མཁན་འདྲ་པོ་འདྲ་སུ་རེད་ཟེར་ན། གྲུབ་པའི་དབང་ཕྱུག་ཏི་ལོ་པ་ཟེར་ནས། ཏི་ལོ་པ་བརྒྱ་ཕྲག་10་པའི་ནང་ལ་བྱུང་བ་རེད། རྒྱ་གར་ལ། ཁོང་ལ་ཨ་ནི་བཀའ་བབས་ཀྱི་ད་བླ་མ་བཞི་ལ་སོགས་པ་དེ་དག་ཐམས་ཅད་ལས་དེ་ནས་ད་སངས་རྒྱས་ནས་མར་བརྒྱུད་ཡོང་བའི་གི་དེ་ནས་གདམས་པའི་གི་བརྒྱུད་པ་ཡིན་ཙང་། དེ་ནས་ད་བཀའ་བརྒྱུད་པ་ཟེར་ནས་སངས་རྒྱས་ནས་མར་དེ་ནས་གྲུབ་པའི་དབང་ཕྱུག་ཏི་ལོ་པ་ནས་བྱས་རྗེས་བཀའ་བབས་ཀྱི་གདམས་པ་འདི་དག་ཐམས་ཅད་མར་གཅིག་ནས་གཅིག་ཏུ་ད་བླ་མ་གོང་མ་གོང་མ་ནས་འོག་མ་འོག་མ་ལ་མར་དེ་ནས་བརྒྱུད་ཡོང་བའི་གི་བརྒྱུད་པ་ཡིན་ཙང་བཀའ་བརྒྱུད་པ་ཟེར་ནས། དེ་བོ་ཀ་ཀ་ཟེར་ནས་ཟེར་དགོས་པའི་རྒྱུ་མཚན་འདྲ་པོ་དེ་འདྲ་ཞིག་རེད། དེ་དུས་ཞུས་པ་ཡིན་ན། དོ་ཀ་ར་ཀར་ཟེར་ཡིན་དུས། རྒྱལ་བ་རྡོ་རྗེ་འཆང་ནས། རྒྱལ་བ་རྡོ་རྗེ་འཆང་ཟེར་ནས་ལོངས་སྐུའི་ཆ་བྱད་བྱས་ཏེ་འཇོག་སངས་རྒྱས་རེད་བ། འོ་དེ་ནས་ཨ་ནི་ད་ད་ལྟ་གི་རྩ་བའི་བླ་མའི་བར་དུ་ལ། དེ་ནས་གདམས་ངག་དེ་དག་ཐམས་ཅད་བྱིན་རླབས་དབང་གིས་དེ་ནས་བརྒྱུད་པ་མ་ཆད་པ། བྱིན་རླབས་ཀྱི་ཆུ་རྒྱུན་མ་ཡལ་བ། དེ་ནས་མཁའ་འགྲོ་མའི་ཁ་རླངས་ཐུར་ལེ་འདྲ་པོ་ཡོད་དེ་ཉིད་དེ་ད། དེ་འདྲའི་གི་དེ་ནས་རས་དཀར་ཡུག་གཅིག་མར་བཏིང་བཞག་ཡིན་ན། དེ་ལ་དེ་ནས་ནག་ནོག་གི་དྲི་མས་ཀྱི་དམ་ཚིག་གི་བསྲེ་ལྷད་ལ་སོགས་པ་ནག་ནོག་གི་དྲི་མས་ཅུང་ཟད་མ་གོས་པ་གི་དེ་ནས་དེའི་གི་བརྒྱུད་པ་ཡིན་ཙང་བཀའ་བརྒྱུད་པ་ཟེར་ནས་དེ་རེད། ནང་དོན་ལྟར་དུ་བྱས་ན་བཀའ་བརྒྱུད་པ་ནས་དོ་ཀ་ར་ཀར་ཟེར་དགོས་རྒྱུ་མཚན་དེ་བྱས། ཕྱི་ལྟར་དུ་བྱས་ཡིན་ན་ཨ་ནི་རྒྱལ་བ་རྡོ་རྗེ་འཆང་ཆེན་ནས་དེ་ནས་རྗེ་བཙུན་མི་ལ་རས་པ་བར་དུ་ལ། དེ་ནས་བླ་མ་དེ་ཚོ་མང་ཆེ་བ་དེ་ནས་རས་དཀར་ན་བཟའ་མཆོད་བྱེད་ཀྱི་ཡོད་རེད། བཀའ་བརྒྱུད་པའི་གི་བླ་བརྒྱུད་འདྲ་པོ་མ་དེ་ཞུས་པ་ཡིན་ནའང་རྡོ་རྗེ་འཆང་ལོངས་སྐུའི་གི་ཆ་བྱད་རེད། དེ་ནས་ཏི་ལོ་པའང་རྣལ་འབྱོར་པའི་གི་ཆ་བྱད་རེད། དེའི་གཞུག་ལ་ནཱ་རོ་པའང་རྣལ་འབྱོར་པའི་གི་ཆ་བྱད་རེད། དེ་ནས་མར་པ་དང་མི་ལ་པ་དང་ཚང་མ་དེ་ནས་རས་དཀར་ན་བཟའ་ཅན་གྱི་བརྒྱུད་པ་ཡིན་པ་རེད། དེ་ནས་མར་པའི་གཞུག་ནས་མ་དེ་ནས་གཙོ་བོ་འདྲ་པོ་འདྲ་གཙོ་ཆེ་ཡ། བཀའ་བརྒྱུད་པ་དེ་བླ་མ་དེ་ཚོ་མང་ཆེ་འདྲ་པོ་རབ་ཏུ་བྱུང་བ་རེད། དེ་ཡན་ཆོད་ལ་རྣལ་འབྱོར་པའི་ཆ་བྱད་ཡིན་ཙང་ཨ་ནི་རས་དཀར་ན་བཟའ་ཅན་གྱི་བརྒྱུད་པ་ཡིན་ཙང་བཀའ་བརྒྱུད་པ་ཟེར་ནས་དེ་འདྲ་ཡང་དེ་ནས་གསུང་སྲོལ་ཡོད་རེད། བྱས་ཙང་བཀའ་བརྒྱུད་པའི་མཚན་ཐོགས་སྟངས་དེ་དེ་འདྲ་ཞིག་རེད། ད་བཀའ་བརྒྱུད་པའི་གི་བླ་བརྒྱུད་དེ་རེད། བླ་བརྒྱུད་དེ་དེ་ནས་ང་རང་བཀའ་བརྒྱུད་ཀྱི་བསྟོད་པ་ནང་ལ་ག་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་ན། རྡོ་རྗེ་འཆང་ཆེན་ཏི་ལོ་ནཱ་རོ་པ། མར་པ་མི་ལ། ཆོས་རྗེ་སྒམ་པོ་པ། དེ་ནས་ཆེ་བཞི་ཆུང་བརྒྱད་དཔལ་ལྡན་འབྲུག་པ་སོགས་བཀའ་བརྒྱུད་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ནས། དེ་འདྲའི་བསྟོད་པ་ཅིག་ཡོད་རེད། དེ་གཞི་བཞག་བྱས་བྱས་མ་ཞུས་པ་ཡིན་ན། དེ་ནས་ང་རང་ཚོ་གི་ཆུ་མགོ་གངས་ལ་ཐུག་ཆོས་མགོ་སྟོན་པ་ལ་གཏུགས་ཟེར་འདྲ་པོ་བྱས། གཏུགས་ས་དེ་ཡང་མགོ་ལ་གཏུགས་ས། ཆོས་མགོ་གཏུགས་ས་ཡིན་གཅིག་མིན་གཅིག་དེ་ནས་སངས་རྒྱས་ལ་གཏུགས་དགོས་ཀྱི་ཡོད་རེད་མ་གཏོགས། སངས་རྒྱས་ཁུངས་མ་གཏུགས་བྱས་ཀྱི་ཆོས་ཅིག་ཡིན་ན། ཨ་ནི་ཆོས་དེ་ཚད་ལྡན་རེད་ཡོད་མ་རེད་ཟེར་ན། ཨ་ནི་ཁུངས་སུ་ལ་གཏུགས་ཡོད་རེད་ཟེར་ན། རྒྱལ་བ་རྡོ་རྗེ་འཆང་ཆེན་ལ་གཏུགས་བསྡད་ཡོད་རེད། དེ་ཡིན་དུས་ད་གིན་ངས་ཞུས་པ་འདྲ་པོ་བྱས་ནས། བཀའ་བརྒྱུད་པའི་གི་གདམས་པ་དེ་དག་ཐམས་ཅད་ཚུར་གཅིག་ཏུ་བསྡུས་ནས། ཏི་ལོ་པའི་གི་སྔོན་ལ་བཀའ་བརྒྱུད་པའི་གདམས་པ་མེད་པ་ད་མ་རེད། ཡོད་རེད། དེ་ནི་དེ་ཁ་འཐོར་འདྲ་པོ་འདྲ་ཅིག་མ་གཞི་ནས་རྒྱ་གར་འཕགས་པའི་ཡུལ་ལ་བཀའ་བརྒྱུད་པ་གི་ཟེར་ནས་མེད་རེད། རྒྱ་གར་འཕགས་པའི་ཡུལ་ལ་དེ་ནས་འདི་བརྒྱུད་པ་འདི་ལ་ག་རེ་ཟེར་གི་རེད་ཟེར་ན་ཕྱག་རྒྱ་ཆེན་པོ་ཟེར་ནས་ཟེར་གི་རེད། མ་ཧཱ་མུ་དྲ་ཟེར་ནས་ཟེར་གི་འདུག་ཨ། འོ་ད་དེ་རེད། བོད་གངས་ཅན་ལྗོངས་ལ་དེ་ནས་ཆོས་བརྒྱུད་དེ་མར་ཕེབས་ཡོང་དུས་ཙང་ནས་ཨ་ནི་དེ་ནས་བཀའ་བརྒྱུད་པ་ཟེར་མ་གཏོགས་རྒྱ་གར་ཐ་སྙད་དེ་མེད་ཡིན་པ་རེད། དེ་ཡིན་དུས། གྲུབ་པའི་དབང་ཕྱུག་ཏི་ལོ་པ་གི་གདམས་པ་དེ་དག་ཐམས་ཅད་ཚུར་གཅིག་ཏུ་བསྡུས་ནས་ག་ས་ག་ནས་བླ་མ་ཚང་མ་རྩ་ནས་གདམས་ངག་དེ་ཞུས། ཨ་ནི་ཀོ་ལེག་ཤན་འདྲ་པོ་འདྲ་དེ་གནང་མཁན་དེ་དེ་ནས་ཏི་ལོ་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་ཕའུན་ཌར་འདྲ་པོ་འདྲ་དེ་སུ་བརྩི་གི་ཡོད་རེད་ཟེར་ན་ཏི་ལོ་པ་རེད་མ་གཏོགས་ཏི་ལོ་པ་སྔོན་ལའང་བརྒྱུད་པ་འདི་ལ་བླ་མ་མེད་ཡ་མ་རེད། དེ་ནས་དཔེར་ན་མགོན་པོ་ཀླུ་སྒྲུབ་དང་ས་ར་ཧ་དང་ད་དེ་ནས་ཡར་གཏུགས་ཡོང་ཡིན་ན་མི་ནས་མི་བརྒྱུད་ཡོང་དུས་ཙང་ནས་དེ་སངས་རྒྱས་ཤཱཀྱ་ཐུབ་པ་བར་དུ་ལ་བརྒྱུད་ཡ་ཡོད་རེད་ཡོད་རེད། དེ་ཡིན་ཙང་ཏི་ལོ་པ་དེ་ལ་མར་བརྒྱུད་པ་དེ་བརྩི་ཡིན་དུས་ཙང་ནས་གཉིས་བརྩི་དགོས་ཀྱི་རེད། ཐུན་མོང་གི་ལྟར་དུ་བརྒྱུད་པ་བརྩི་སྟངས་གཅིག་དང་ཐུན་མོང་མ་ཡིན་པའི་ལྟར་དུ་བརྒྱུད་པ་བརྩི་སྟངས་གཅིག་གཉིས་ཡོད་རེད། ཐུན་མོང་ལྟར་དུ་བྱེད་དུས་ཙང་ནས་ག་འདྲ་ཞིག་བརྩི་དགོས་ཀྱི་རེད་ཟེར་ན་དེ་ནས་ཏི་ལོ་པའི་གི་རྣམ་ཐར་ནང་གསུངས་ཡོད་རེད། ཨཅཱརྱ་ཀླུ་སྒྲུབ་ལ་བ་པ་མ་ཏི་སྐལ་བ་བཟང་མོ་དེ་བཀའ་བབས་བཞིའི་བླ་མ་བསྟེན་ཟེར་ནས་དེ་འདྲས་གསུངས་ཡོད་རེད། དེ་བཀའ་བབས་ཀྱི་བླ་མ་བཞི་དེ་སུ་རེད་ཟེར་ན་ཨཅཱརྱ་པ་ཟེར་ནས་གཅིག་བྱས། དེ་ནས་ཀླུ་སྒྲུབ་དང་གཉིས་བྱས། ལ་བ་པ་དང་གསུམ་བྱས། ནག་པོ་པ་ཟེར་ནས་དེ་བླ་མ་བཞི་དེ་ལ་བཀའ་བབས་ཀྱི་བླ་མ་བཞི་དེ་རེད། ཁོང་རྣམ་པ་ནང་ནས་གདམས་ངག་དེ་ཚོ་ཚང་མ་ཚུར་ཞུས་བྱས་རྗེས་ཀ་ལེག་ཤན་འདྲ་པོ་འདྲ་དེ་དེ་ནས་ཚུར་ཕྱོགས་གཅིག་ཏུ་བསྡོམས་བྱས་གནང་མཁན་དེ་སུ་རེད་ཟེར་ན་ཏི་ལོ་པ་རེད་བ། དེ་ཡིན་དུས་ཐུན་མོང་ལྟར་དུ་བྱེད་དུས་བཀའ་བབས་ཀྱི་བླ་མ་བཞི་ལས་དེ་ནས་གདམས་པ་འདི་དག་ཐམས་ཅད་མར་གསན་པ་རེད། ཨ་ནི་ཁོང་རྣམ་པ་བཞི་དེ་གི་དེ་ནས་ཡང་ཁོ་རང་ཚོ་ལ་བླ་མ་ཡོད་རེད། ད་གིན་ཞུས་ཡོད་འདྲ་པོ་བྱས་ནས་ཡང་མི་ནས་མི་མར་བརྒྱུད་པ་བྱས་ཡོང་བ་ཡིན་ན་སངས་རྒྱས་བར་དུ་ལ་ཡང་བརྒྱུད་པ་གཏུག་ཡ་ཡོད་ཡིན་པ་རེད། ཨོ་ད་དེ་ཡིན་དུས་ཐུན་མོང་ལྟར་དུ་བྱེད་ཀྱི་ཡིན་ན་བཀའ་བབས་ཀྱི་བླ་མ་བཞི་ལས་དེ་ནས་ཁོང་གི་གདམས་པ་གསན་པ་ཡིན་ཞུ་ཡ་བྱས། ད་ཐུན་མོང་མ་ཡིན་པ་ལྟར་དུ་བྱེད་ཀྱི་ཡིན་ན་ཡང་རྣམ་ཐར་ནང་འདི་འདྲས་གསུངས་ཡོད་རེད། ཏི་ལོ་ང་ལ་མི་ཡི་བླ་མ་མེད། ང་ཡི་བླ་མ་རྡོ་རྗེ་འཆང་ཆེན་ཡིན་ཟེར་ནས་གསུངས་ཡོད་རེད། ཏི་ལོ་པ་ང་ལ་མིའི་བླ་མ་སུ་གང་ཡོད་མ་རེད་ད། ངའི་བླ་མ་སུ་ཡིན་ཟེར་ན་དེ་ནི་རྒྱལ་བ་རྡོ་རྗེ་འཆང་ཆེན་རང་ཡིན་ཟེར་ནས་ཟེར་ཡིན་དུས་ཁ་ཐུག་དེ་ནི་སངས་རྒྱས་སྐུ་མདུན་ནས་མར་ཆོས་ཞུས་བྱས་བྱས་ད་བརྒྱུད་པ་དེ་མར་སྤེལ་ཡིན་ཟེར་ཡིན་དུས་ཐུན་མོང་མ་ཡིན་པའི་གི་ལྟར་དུ་བྱེད་ཀྱི་ཡིན་ན། ཏི་ལོ་པའི་གི་དེ་ནས་རྒྱལ་བ་རྡོ་རྗེ་འཆང་ཆེན་དང་། ཁ་ཤས་རྒྱལ་བ་རྡོ་རྗེ་འཆང་ཆེན་སྐུ་མདུན་ནས་གསན་པ་འདྲ་དང་། ཁ་ཤས་ནས་ཨ་ནི་རྒྱལ་བ་རྡོ་རྗེ་འཆང་ཆེན་གྱི་བརྒྱུད་ནས་ཀྱི་མཁའ་འགྲོ་མ་དེ་ཚོའི་བརྒྱུད་ནས་ཚུར་དེ་ནས་ཕར་ད་དེ་རིང་ཁ་སང་ཡིན་ན་ཨབ་གྷ་ནི་སི་ཐན་ཕྱོགས་ལ་འཁེལ་གྱི་ཡོད་རེད་བ། དེའི་ཕྱོགས་དེ་ནས་ཨོ་རྒྱན་གྱི་ཡུལ་དེ་དེ་བ་ནས་ཨ་ནི་མཁའ་འགྲོ་མ་དེ་ཚོ་ལ་ལུས་མེད་ཀྱི་མཁའ་འགྲོ་ཆོས་སྐོར་ཟེར་ཡ་འདྲ་པོ་འདྲ། དེ་ནས་སྙན་བརྒྱུད་ནོར་བུ་སྐོར་གསུམ་ཟེར་ཡ་འདྲ་པོ་འདྲ། འོ་ད་དེ་ནས་བཀའ་ཡང་དག་པའི་ཚད་མ་ཟེར་ཡ་འདྲ་པོ། སྙན་བརྒྱུད་རྡོ་རྗེ་ཚིག་རྐང་ཟེར་ཡ་འདྲ་པོ། ད་གནད་འགག་ཅན་གྱི་དེ་ནས་ད་མདོ་རྒྱུད་མང་པོ་ཅིག་གི་ཏི་ལོ་པ་གི་ཁ་ཐུག་རྡོ་རྗེ་འཆང་ཆེན་སྐུ་མདུན་ནས་གསན་པ་རེད། རྒྱལ་བ་རྡོ་རྗེ་འཆང་ཆེན་དེ་སངས་རྒྱས་སྐུ་མདུན་ནས་གསན་པ་རེད། བྱས་ཙང་ད་ཐུན་མོང་མ་ཡིན་པའི་གི་ལུགས་ལྟར་དུ་བྱེད་ཀྱི་ཡིན་ན། ཏི་ལོ་པའི་གི་ཁ་ཐུག་དེ་ནས་རྒྱལ་བ་རྡོ་རྗེ་འཆང་ཆེན་ནས་མར་ཞུས་པ་རེད་ཟེར་ནས་དེ་རེད། ད་ཡང་ད་ལྟ་འདི་ནང་ལ་ཁྱེད་རང་ཚོ་འདི་འདྲའི་དོགས་པ་ཟ་སྲིད་ཀྱི་རེད། རྒྱལ་བ་རྡོ་རྗེ་འཆང་ཆེན་དང་ང་རང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་གཉིས་ཁྱད་ག་རེ་ཡོད་རེད་ཟེར་ནས་དེ་ཡང་དོགས་པ་ཟ་སྲིད་ཀྱི་རེད་བ། རྒྱལ་བ་ཁྱད་རྩ་ནས་ཡོད་མ་རེད། རྒྱལ་བ་རྡོ་རྗེ་འཆང་སངས་རྒྱས་རེད། སངས་རྒྱས་ཤཱཀྱ་ཐུབ་པའང་སངས་རྒྱས་རེད་འདོད་ཡོད་རེད། ཡིན་ན་ཡང་ད་གསང་སྔགས་ཀྱི་ཆོས་དེ་གཙོ་བོ་སྟོན་ཡོང་དུས་ཙ་ནས་དེ་ནས་ལོངས་སྐུའི་གི་རྣམ་པ་དང་ད་དེ་འདྲའི་ཅིག་གི་མར་སྟོན་གྱི་ཡོད་རེད་མ་གཏོགས་ཅིག་གི་སྤྲུལ་སྐུའི་རྣམ་པ་དེ་སྟོན་གྱི་ཡོད་མ་རེད། སྤྲུལ་སྐུའི་རྣམ་པ་བྱས་ནས། ད་ཧ་ལམ་སྤྲུལ་སྐུའི་རྣམ་པ་བྱས་རྗེས་རྒྱུད་གསུངས་ཡོད་མ་རེད་ཟེར་ན་ཧ་ལམ་འགྲིག་ཉེན་འདྲ་པོ་འདྲ་ཅིག་ད་དེ་འཇམ་དཔལ་མཚན་བརྗོད་དེ་རྒྱུད་བརྩི་ཡིན་དུས་ཙ་ནས་འདི་ཡིན་ན་ནི་སངས་རྒྱས་ཤཱཀྱ་ཐུབ་པ་སྤྲུལ་སྐུ་རང་གི་རྣམ་པ་བྱས་རྗེས་གསུངས་པ་རེད་ཟེར་དེ་འདྲའི་འདྲ་ཅིག་གསུང་ཡ་ཡོད་རེད་མ་གཏོགས། དེ་ནི་ཧ་ལམ་གསང་བ་འདུས་པ། ཀྱེ་རྡོར། དེ་ནི་བདེ་མཆོག་ཕག་མོ། སངས་རྒྱས་ཐོད་པ། མ་ཧཱ་མ་ཡ། གཤིན་རྗེ་གཤེད་ཀྱི་རྒྱུད། རྡོ་རྗེ་གུར། དེ་ནས་མགོན་པོའི་གི་རྒྱུད་ལ་སོགས་པ་མང་པོ་ཅིག་དེ་ནས་རྒྱུད་དཔེ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཚོ་ཚང་མ་ག་རེ་རེད་ཟེར་ན། རང་རང་སོ་སོ་དེ་ནས་ལོངས་སྐུའི་རྣམ་པ་ཅིག་གི་ཡི་དམ་གྱི་སྐུ་དེ་ལ་རྣམ་པ་བསྟན་བྱེད་ཀྱི་ཆོས་གསུངས་ཡོང་བ་མ་གཏོགས་ཅིག་གི་སྤྲུལ་སྐུའི་གི་རྣམ་པ་ཅིག་གི་གསུངས་ཡོད་མ་རེད། དེ་ག་རེ་རེད་ཟེར་ན། གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཚུལ་དེ་ཡང་དེ་ནས་འབྲས་བུ་ལམ་བྱེད་རེད་གཅིག་ནས། རེད། གཉིས་པའི་ཐོག་ནས་ཡང་མ་གཞི་ནས་འདི་ཡང་ཧ་གོ་དགོས་ཡ་ཅིག་རེད། ད་ལྟ་བསྐལ་བཟང་འདི་ནང་ལ་སངས་རྒྱས་སྟོང་རྩ་གཉིས་ཕེབས་ཀྱི་ཡོད་རེད། དེའི་ནང་ནས་ཡང་སངས་རྒྱས་གཉིས་གསུམ་ཅིག་མ་གཏོགས་ཅིག་གི་ད་གསུམ་ལ་གསུམ་པ་དེ་ལ་ད་ཌའུཊ་རེད། གཉིས་ལ་ད་ཏན་ཏན་ཁོ་རང་སངས་རྒྱས་གསང་སྔགས་ཀྱི་བསྟན་པ་ཡོད་བསྡད་རེད་མ་གཏོགས་ཅིག་གི། བྱས་ཙང་ད་སངས་རྒྱས་1000་ཕེབས་ཀྱི་ཡོད་ཡིན་པ་རེད་ཟེར་ན། 997་ གི་རིང་དེ་ལ་དེ་ནི་གསང་སྔགས་ཀྱི་ཆོས་མེད་རེད། ད་སངས་རྒྱས་གཉིས་འམ་གསུམ་གཅིག་གི་སྐབས་ལ་མེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གསང་སྔགས་ཀྱི་ཆོས་གསུང་ཡས་ཀྱི་དེའི་སྐབས་ཀྱི་ཁ་ཤས་ནས་དེ་ནི་རྒྱུད་བཞི་སྦྲགས་འདྲ་པོ་འདྲ། བསྐལ་པ་དང་པོ་དང་བསྐལ་པ་དེ་ནི་ད་ལྟ་སངས་རྒྱས་འོད་སྲུང་དང་གསེར་འབྲུག་དང་དེ་ཚོ་ཕེབས་པའི་སྐབས་དུ་བ་འདྲ་པོ་རེད་ཀྱི་ཡོད་རེད། ཁོང་རྣམ་པ་གི་སྐབས་ལའང་གསང་སྔགས་ཀྱི་བསྟན་པ་མེད་ཡིན་པ་རེད། མདོ་ཕྱོགས་ཀྱི་བསྟན་པ་གཅིག་པོ་མ་གཏོགས་གཅིག་དེ་ནས་ཁ་ཤས་སྐབས་ལ་ནི་ཡང་རྒྱུད་བཞི་སྦྲགས་དེ་ནི་བྱུང་འདྲ་ཡིན་ཙང་དེ་ནི་གསང་སྔགས་ཀྱི་ཆོས་འདི་གསུང་བ་ཡིན་ནའང་དེ་ནི་སྣོད་དང་ལྡན་པ་མ་ཡིན་དུས་གསུང་གི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གསང་སྔགས་ཀྱི་ཆོས་ཚུལ་འདི་སྤྱིར་བཏང་ངང་བསྐལ་བཟང་སངས་རྒྱས་1002་ནང་ནས་སངས་རྒྱས་གཉིས་གསུམ་གཅིག་སྐབས་མ་གཏོགས་གཅིག་ཡོད་མ་རེད། དེ་ཆོས་འདི་གསུང་ཡོང་དུས་ཙམ་ནས་ཡང་དཔེར་ན་བདག་ཅག་གི་དེ་ནས་སྟོན་པ་རྣམ་འདྲེན་ཐུབ་པའི་དབང་པོ་དེ་ནས་ཤཱཀྱ་ཐུབ་པ་དེ་ཡང་གསང་སྔགས་ཀྱི་ཆོས་གསུང་ཡོང་དུས་ཙམ་ནས་ལོངས་སྐུའི་རྣམ་པ་བྱས་ནས་ད་རྒྱུད་སྡེ་སོ་སོ་སོ་གི་ལྷ་ཁོ་རང་གི་རྣམ་པ་བྱས་བྱས་དེ་ནི་ཆོས་འཁོར་བསྐོར་གྱི་ཡོད་ཡིན་པ་རེད། དེ་ཡིན་དུས་ཙམ་ནི་ད་རྡོ་རྗེ་འཆང་ཆེན་ཡང་ལོངས་སྐུ་གི་རྣམ་པ་ལ་རེད། གང་ཡིན་ཟེར་ན་གསང་སྔགས་ཀྱི་ཆོས་དེ་ཚོ་གསུང་དགོས་ཀྱི་ཡོད་རེད་བ། ཨོ་ད་དེ་བྱས། ད་དེ་ཡིན་དུས་ཙམ་ནས་ཏི་ལོ་པ་ནས་ཏི་ལོ་པ་ཞུ་ཡ་དེ་ནི་རྒྱ་གར་ཤར་ཕྱོགས་ལ་བང་ག་ལ་ལ་བཞུགས་མཁན་ཡིན་པ་རེད། ཨ་ནི་ཁོང་སོ་མ་པུ་རི་ཟེར་ནས་སོ་མ་པུ་རི་མ་ཧཱ་བི་ཧ་ར་ཟེར་ནས་གཙུག་ལག་ཁང་དེ་ནང་ལ་དེ་ནས་རབ་ཏུ་བྱུང་དེ་ནས་གསན་བསམ་འདྲ་པོ་དེ་འདྲས་གནང་ཡིན་པ་རེད། ཨ་ནི་དེའི་གཞུག་ལ་ཨ་ནི་ད་ཚེ་གཅིག་ལུས་གཅིག་ལ་ཕྱག་རྒྱ་ཆེན་པོ་གི་མཆོག་གི་དངོས་གྲུབ་དེ་ནི་ཐོབ་ཡ་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་བསྟན་པ་ལ་མ་ཞུགས་པ་ཡིན་ན་ད་ཡོང་ཡ་མེད་པ་འདྲ་པོ་འདྲ་ཅིག་གཟིགས་དུས་ཙམ་ནས་ཨ་ནི་གསང་སྔགས་ཀྱི་ཆོས་དེ་ཚོ་ཐམས་ཅད་དང་ད་ཅི་ཞུས་ཡོད་འདྲ་པོ་འདྲ་བྱས་ནས་བཀའ་བབས་ཀྱི་བླ་མ་བཞི་པོ་དེ་དག་ཐམས་ཅད་སྐུ་མདུན་ནས་གསང་སྔགས་ཀྱི་ཆོས་ཚུལ་དེ་ཚོ་ཞུས། ཨ་ནི་དེ་ཚོ་ཉམས་ལེན་གནང་ནས་ཨ་ནི་ཁོ་རང་རྟོགས་པ་འཁྲུངས་དུས་ཙམ་ནས་ཨ་ནི་ག་འདྲས་ཅིག་ཅིག་རེད་ཟེར་ན། ཁ་ཤས་ཀྱིས་ཏི་ལོ་པ་ཞུ་དགོས་པའི་རྒྱུ་མཚན་ཡང་འདི་འདྲས་ཟེར་གྱི་ཡོད་རེད། དེ་ནི་ཏིལ་བརྡུང་བྱས་བྱས་ད་གཡོག་པོ་འདྲ་པོ་འདྲ་བྱས་ནས་ཏིལ་བརྡུང་། དེ་ནས་སྨད་འཚོང་མས་དེ་འདྲས་ཀྱི་ཡང་དེ་ནས་ད་ཞེ་ས་མ་ཞུ་བ་ཡིན་ན་གཡོག་པོ་འདྲ་པོ་དེ་འདྲས་གནང་། ཏིལ་དེ་ཚོ་བརྡུང་། དེ་ནས་ཏིལ་ནས་ནས་ཏིལ་མར་མར་སྣུམ་བཏོན། དེ་འདྲས་དེ་ནས་ད་སྤྱོད་པ་འདྲ་པོ་འདྲ་ཅིག་གྲུབ་ཐོབ་ཀྱི་སྤྱོད་པ་འདྲ་པོ་གནང་། ཨ་ནི་དེ་བརྡུང་གིན་བརྡུང་གིན་ལ་དེ་ནས་ཏིལ་ནང་ལ་ག་སོར་གོ་འབད་རྩོལ་བྱེད་ཀྱི་ཡིན་ན་ཏིལ་མར་དོན་ཡང་འདྲ་པོ་དོན་གྱི་རེད། ཨོ་དཔེ་དེ་འདྲ་པོ་བྱས་ནས་ང་རང་ཚོ་གི་རྒྱུད་ལའང་དེ་བཞིན་གཤེགས་པའི་སྙིང་པོ་ཡོད་རེད། དེ་བཞིན་གཤེགས་པའི་སྙིང་པོ་དེ་ག་རེ་རེད་ཟེར་ན་སངས་རྒྱས་ཐོབ་ཡག་གི་རྒྱུ་རེད་དེ་ཡོད་རེད། འབད་རྩོལ་བྱེད་ཀྱི་ཡིན་ན་བླ་མེད་ཀྱི་གདམས་ངག་བསྟན། རང་གིས་ཡང་ཚུལ་བཞིན་དུ་ཉམས་ལེན་བྱེད་ཀྱི་ཡིན་ན་ད་ཏིལ་མར་དོན་བྱེད་ཀྱི་ང་ཚོ་སངས་རྒྱས་ཡ་ཡོད་རེད། ཆོས་ཉིད་དེ་བཞིན་ཉིད་དེ་གིས་ཡང་ང་ཚོ་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་ཟེར་ནས། ད་ཏིལ་བརྡུང་གིན་བརྡུང་གིན་ཏིལ་དེ་ནས་ཏིལ་མར་ཐོན་ཡ་དེ་ལ་དཔེ་བླངས་བྱས་བྱས་ཨ་ནི་དེ་ལ་ཐུགས་བསམ་བཞེས་བྱས་ཨ་ནི་ད་ཆོས་ཉིད་ཀྱི་གནས་ཚུལ་དེ་ཡང་ཟབ་མོ་སྟོང་པ་ཉིད་ཟེར་དུས་ཙང་ནས་ཐོས་བསམ་བྱས་ཨ་ནི་སྟོང་པ་ཉིད་དང་པོ་མ་ཡིན་པ་གཞུག་ལ་སྟོང་པ་ཉིད་བཟོ་བཞག་འདྲ་པོ་དེ་འདྲས་མ་རེད་བ། ཆོས་འདི་ཚོ་ཐམས་ཅད་ཀྱི་གནས་ལུགས་ཁོ་རང་རང་དང་པོ་ཁོ་རང་རང་ནས་སྟོང་པ་ཉིད་རེད་དུ་ཡོད་རེད། དེ་ཡིན་དུས་སྟོང་པ་ཉིད་ཡིན་པ་དེ་ཡིན་པ་ལ་ངོ་འཕྲོད་བྱས་ཨ་ནི་གྲོལ་ནས་ད་ཕྱག་རྒྱ་ཆེན་པོའི་གི་མཆོག་གི་དངོས་གྲུབ་ཐོབ་པ་རེད་ཞུས་ན་རེད། སངས་རྒྱས་པར་ཞུས་ན་རེད། ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་གཟིགས་པ་རེད་ཟེར་ཞུས་ཡིན་ན་རེད། ཨོ་ད་དེ་འདྲ་ཞིག་གི་གནང་ཡིན་པ་རེད། ད་ཁོང་གི་མཛད་རྣམ་དཔེ་ཡང་དེ་ན་ཕྱི་ནང་གསང་གསུམ་གྱི་དཔེ་མང་པོ་རིང་པོ་ཞིག་ཞུ་ཡ་ཡོད་རེད། དེ་ནི་ད་གལ་ཆེ་ཡ་འདྲ་པོ་འདྲ་ཞུས་ན་དེ་འདྲ་ཡིན་པ་རེད། ད་ཁོང་གི་སློབ་མ་མང་པོ་ཞེ་དྲག་ཡོད་ཡིན་པ་རེད་དེ། དེའི་ནང་ནས་གཙོ་བོ་དེ་སུ་རེད་ཟེར་ན་པཎ་ཆེན་ནཱ་རོ་པ་ཟེར་ཞུ་གི་རེད། ནཱ་རོ་པ། ནཱ་རོ་པ་ཞུ་མཁན་དེ་དེ་ནས་རྒྱ་གར་འཕགས་པའི་ཡུལ་ལ་ད་ང་རང་ཚོ་ནང་པའི་གི་གཙུག་ལག་ཁང་ད་དེ་རིང་ཁ་སང་ཡིན་ན་མཐོ་རིམ་སློབ་གྲྭ་འདྲ་པོ་འདྲ་ཆེ་ཤོས་འདྲ་པོ་ད་ནཱ་ལེནྡྲ་དང་བི་ཀྲ་མ་ལ་ཤི་ལ་ཟེར་ནས། བོད་སྐད་ཡིན་ན་བི་ཀྲ་མ་ལ་ཤི་ལ་ཟེར་གི་རེད། དངོས་གནས་རྒྱ་གར་ལ་ཡིན་ན་ནི་བི་ཀྲམ་ཤི་ལ་ཟེར་གི་འདུག་བ། བི་ཧར་ནང་ལ་ཡོད་རེད། ད་གཉིས་ཆ་བི་ཧར་ནང་ད་ཡོད་རེད་བ། ནཱ་ལེནྡྲ་ད་ཡོངས་གྲགས་ཡིན་དུས་ཙང་ནས་ཁྱེད་རང་ཚོ་ཕལ་ཆེར་མང་ཆེ་ཧ་གོ་གི་ཡོད་ཀྱི་རེད། ད་ལྟ་རྒྱལ་པོའི་ཁབ་ཡོད་ས་དེ་ནས་རྩ་དེ་ལ་ཡོད་བ། རྡོ་རྗེ་གདན་ལ་འགྲོ་དུས་ཙང་ནས་མཇལ་གི་ཡོད་བ། དེ་ནས་བི་ཀྲ་མ་ཤི་ལ་ཟེར་ཡ་དེ་དེ་ནས་ཕར་བྷ་གལ་པུར་ཟེར་ས་དེ་ནས་དེ་ཐག་ཉེ་པོ་ཡོད་རེད། དེ་ནས་མུང་གེར་ཟེར་ས་གཅིག་བྱས། དེ་ནས་ཕར་སི་དེ་ན་འགྲོ་ཡིན་ན་བི་ཀྲ་མ་ལ་ཤི་ལ་གི་ཕྱག་ཤུལ་དེ་ཚོ་ཡོད་ཡིན་པ་རེད། ལྷ་ཁང་108ལ་སོགས་པ་དང་། ཨ་ནི་ཕྱོགས་བཞི་ལ་སྒོ་ཆེན་འདི་ཚོ་ཐམས་ཅད་དང་། སྒོ་ཆེན་རེ་རེ་ལའང་ཨ་ནི་པཎྜི་ཏ་དེ་ཚོ་བཞུགས་ཀྱི་ཡོད་པ་གི་དེ་འདྲའི་ལོ་རྒྱུས་ནང་ཡོད་རེད་ཟེར་ན། ད་ལྟའང་དེ་ནི་ཕ་གི་ལ་མཇལ་ཁ་འགྲོ་དུས་ཙང་ནས་དེའི་གི་ཆ་འདྲ་འདྲ་པོ་མཇལ་ཡ་ཡོད་རེད། ཨོ་ད་དེ་རེད་ཟེར་ན། ནཱ་རོ་པ་ག་རེ་རེད་ཟེར་ན། དེ་ནི་དང་པོ་ནཱ་ལེནྡྲའི་གི་མཁན་པོ་གནང་ཡིན་པ་རེད། ནཱ་ལེནྡྲ་མཁན་པོ་གནང་ཟེར་དུས་ལས་སླ་པོ་མེད་ཡིན་པ་རེད། ནཱ་ལེནྡྲ་ལ་དེ་ནི་དེའི་སྐབས་ལ་དཔེ་མཁས་པ་པཎྜི་ཏ་དེ་ནི་སྟོང་ཕྲག་མང་པོ་ཡོད་རེད་མ་གཏོགས་གཅིག་གིས་དེ་ནི་པཎྜི་ཏ་དེ་ནི་གྲངས་ཀ་རྒྱབ། མཛུབ་གུ་སྒང་ལ་གྲངས་ཀ་རྒྱབ་ཐུབ་ཡ་འདྲ་པོ་རྩ་ནས་མེད་དེ། པཎྜི་ཏ་དེ་འདྲའི་མང་པོ་ནང་ནས་ཨ་ནི་ཡ་ད་མཆོག་ཏུ་གྱུར་བ། གཙུག་གི་རྒྱན་དུ་གྱུར་བསྡད་ཡ་འདྲ་པོ་འདྲ་སུ་རེད་ཟེར་ན། དེ་ནི་པཎ་ཆེན་ནཱ་རོ་པ་ཡིན་པ་རེད་ཟེར་ན། ཁོང་དེ་ནི་ནཱ་ལེནྡྲ་ལ་མཁན་པོ་གནང་བ་རེད། མཁན་པོ་གནང་བྱས་བྱས་དེ་ནི་བཞུགས་བསྡད་ཡིན་དུས་ཙང་ནས། ཨ་ནི་ཉི་མ་གཅིག་ལ་དེ་ནི་བུད་མེད་དཔེ་མདོག་སྔོན་པོ་འདྲ་པོ་བྱས་དེ་ཉིད་གཅིག་གིས་དེ་ནི་གློ་བུར་དུ་ཁོང་མདུན་ལ་དེ་ནི་ཕེབས་བྱས། ཁྱེད་རང་ད་ཚིག་གི་ཡག་པོ་ཤེས་ཀྱི་ཡོད་པས་ཟེར་ནས་བཀའ་འདྲི་ཞུས་པ་ཡིན་པ་རེད། ངས་རང་ཤེས་ཀྱི་ཡོད་ཟེར་ནས་ལན་བསྐྱོན་ཡིན་པ་རེད། དེ་ནི་བུད་མེད་དེ་ཞེ་དྲག་དགའ་པོ་བྱས། གད་མོ་ཅིག་དང་བགད་བྱས་ཀྱི་དེ་འདྲ་གནང་ཡིན་པ་རེད། དེ་ནི་ད་ཁྱེད་རང་དོན་དག་ཡག་པོ་ཤེས་ཀྱི་ཡོད་པས་ཟེར་ནས་བཀའ་འདྲི་ཞུས་ཡིན་པ་རེད། བཀའ་འདྲི་ཞུས་ཡིན་དུས་འོ་དོན་དག་ཡག་པོ་ཤེས་ཀྱི་ཡོད་ཟེར་ནས་གསུངས་ཡིན་པ་རེད། ཨ་ནི་བུད་མེད་དེ་དཔེ་ཞེ་པོ་ཅིག་མ་དགའ་བ་བྱས་ངུས་དེ་ནི་དེ་འདྲས་གནང་ཡིན་པ་རེད། དེ་ཡིན་དུས་ད་ནི་པཎ་ཆེན་ནཱ་རོ་པ་གིས་དེ་ཁྱེད་རང་ག་རེ་རེད། ད་ངས་ཚིག་གི་ཤེས་ཀྱི་ཡོད་ཟེར་དུས་དཔེ་དགའ་པོ་བྱས། དོན་ཤེས་ཀྱི་ཡོད་ཟེར་དུས་ད་ནི་ངུ་དེ་འདྲས་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ནས་ཁོང་གིས་བཀའ་འདྲི་ཞུ་དུས་ད་ནི་ཨ་ནི་ཁྱེད་རང་ཚིག་ཤེས་ཀྱི་ཡོད་ཟེར་དུས་བདེན་པ་རེད་དེ་ཡོད་རེད། གང་ཡིན་ཟེར་ན་ཁྱེད་རང་དེ་ནི་པཎྜི་ཏ་དཔེ་ཆེན་པོ་རེད་དེ་ཡོད་རེད་ཟེར་ན། ཚིག་ལ་དཔེ་མཁས་པ་རེད་ཟེར། ཡིན་ནའི་དོན་ལ་ཤེས་ཀྱི་ཡོད་ཟེར་ཡིན་ན་དེ་ཁྱེད་རང་དེ་ནི་བདེན་པ་མ་རེད། དེ་ཡིན་དུས་ཙང་ནས་ང་སེམས་སྐྱོ་ཅིག་ངུས་ཡིན་ཟེར་ནས། ད་དེ་སྤྱིར་བཏང་ད་མཁའ་འགྲོ་མའི་གི་སྤྲུལ་པ་ཡིན་པ་རེད་ཟེར་ན། བུད་མེད་ཅིག་གི་བུད་མེད་དེ་ནི་མདོག་སྔོན་པོ་འདྲ་པོ་བྱས་དེ་ཡོད་ཅིག་གི་དེ་ནི་རྣམ་པ་བསྟན་བྱས་ཅིག་དེ་འདྲས་གསུངས་དུས། ཨ་ནི་དོན་དག་ག་འདྲས་ཤིག་ཤེས་ཀྱི་རེད་ཟེར་དུས། ཨ་ནི་དོན་དག་ཤེས་དགོས་པ་ཡིན་ན་ཁྱེད་རང་རྒྱ་གར་ཤར་ཕྱོགས་ལ་ཕར་འགྲོ་ནས་ཨ་ནི་གྲུབ་པའི་དབང་ཕྱུག་ཏི་ལོ་པ་གི་ཞབས་ལ་གཏུག་གི་ཡིན་ན། ཨ་ནི་ཁྱེད་རང་ཚེ་གཅིག་ལུས་གཅིག་ལ་ཕྱག་རྒྱ་ཆེན་པོའི་གོ་འཕང་ཐོབ་ཀྱི་རེད། དེ་མ་གཏོགས་གཅིག་གི་དེ་ནི་ད་དོན་ཤེས་ཟེར་དུས་ལས་སླ་པོ་ཡོད་མ་རེད་ཟེར་ནས་དེ་འདྲས་གསུངས་བྱས་བྱས་བུད་མེད་དེ་ཡལ་སོང་ཡིན་པ་རེད། ད་དེ་ཡིན་དུས་ད་ནི་ཨ་ནི་དངོས་གནས་ཁོང་ལ་དགའ་དགའ་འདྲ་པོ་ཞེ་པོ་ཅིག་གི་ད་ཕོག་ཡིན་པ་རེད། དཔེ་མཁས་པ་ཡིན་ད་ཞེ་པོ་ཅིག་རེད་བ། དེའི་སྐབས་ལ་རྒྱ་གར་ལ་ད་དེའི་སྐབས་ལ་མཁས་ཤོས་འདྲ་པོ་འདྲ་ད། པྲ་མུག་ཨ་ཅཱརྱ་འདྲ་པོ་སུ་རེད་ཟེར་ན་ནཱ་རོ་པ་རེད་འདོད་རེད། ནཱ་རོ་པའི་གི་སློབ་མ་མིན་པ་ཧ་ལམ་དེའི་སྐབས་ལ་ད་མཁས་པ་ཡིན་དེ་ཉིད་དེའི་སྐབས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། མི་རྗེ་ཛྙཱ་ན་ལ་སོགས་པ་དེ་ནི་ང་རང་ཚོ་བོད་ནས་ཕར་དེ་དུས་སྐབས་ལ་ཕེབས་མཁན་གཙོ་བོ་སུ་སུ་ཕེབས་ཡོད་རེད་ཟེར་ན། མར་པ་ལོ་ཙཱ་བ་དང་མཁས་གྲུབ་ཁྱུང་པོ་རྣལ་འབྱོར་དང་དེ་ཚོ་ཚང་མ་གི་གཏུགས་ས་འདྲ་པོ་དེ་ནི་ནཱ་རོ་པ་རེད་འདོད་རེད་ཟེར་ན། ནཱ་རོ་པ་མཁས་ཤོས་རེད་འདོད་རེད། དེ་འདྲའི་མཁས་པ་ཡིན་ནའང་དེ་ནི། ཁོ་གསང་སྔགས་ཀྱི་ཆོས་ཚུལ་དེ་ཚོ་ཚུལ་བཞིན་དུ་གསན། སྒོམ་པ་ཉམས་ལེན་མ་བྱས་ཡིན་དུས་ཙང་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཡ་འདྲ་པོ་ཏོག་ཙམ་དཀའ་ལས་ཁག་པོ་རེད་འདོད་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོང་ཚོ་དེ་འདྲས་བྱས་བྱས་དགོངས་ཡིན་ཙང་ད་དངོས་གནས་འདི་བདེན་པ་རེད་ཤག་ད་ངས་ཀྱི་དེ་ནི་ད་ཅར་ཇི་འདྲ་པོ་འདྲ་དེ་ཁོང་ཚོ་ལ་སྤྲད་བྱས་བྱས་གཞན་དག་དེ་ཚོ་སྤྲད་བྱས་ད་ང་དེ་འདྲས་ཀྱི་འགྲོ་ན་མ་གཏོགས་འགྲིག་ས་མ་རེད་དགོངས་བྱས། ཨ་ནི་ད་ཁོང་གི་ནཱ་ལེནྡྲ་ནས་ཨ་ནི། ད་ལས་ཀ་འདི་གཡུག་ཡ་འདྲ་པོ་འདྲ་ཅིག་གི་དགོངས་བཞེས་གནང་། ཨ་ནི་དེའི་སྐབས་ལ་དེ་ནི་པཎྜི་ཏ་དེ་ཚོ་གིས་ཞུས་ཡིན་པ་རེད། ཁྱེད་རང་ཨ་ནི་དཔེ་དེ་འདྲའི་སྐད་གྲགས་ཅན་མཁས་པ་ཆེན་པོ་ཅིག་དེ་ནི་ཏི་ལོ་པ་ཞུ་དུས་ཙང་ནས་དེ་འདྲའི་ནཱ་རོ་པ་འདྲ་པོ་ད་སྐད་གྲགས་ཆེན་པོ་དེ་འདྲས་མེད་ཡིན་པ་རེད། སྐད་གྲགས་ཆེན་པོ་དེ་ནི་ད་ག་སེ་དེ་ནི་ཞེ་པོ་ཅིག་མཁས་པ་ཆེན་པོ་དེ་འདྲས་མ་ཡིན་པ་སྒོམ་འདྲ་རྒྱབ་དེ་ནི་རྟོགས་ལྡན་འདྲ་པོ་འདྲ་ཅིག་མ་གཏོགས་ཅིག་གི་དེ་འདྲས་མེད་དུས་ཙང་ནས་ད་ང་ཚོ་ངོ་ཚ་གི་རེད། དེ་འདྲས་དཔེ། ནཱ་ལེནྡྲ་གི་ཡོད་ན་མེད་ན་དེ་ནི་མཁན་པོ་དེ་ད་ཅིག་གི་སྒོམ་ཆེན་འདྲ་པོ་འདྲ་ཅིག་བྱ་ལེ་ཅོ་ལེ་དེ་འདྲ་ཅིག་རྩ་ལ་ཆོས་ཞུ་ག་འགྲོ་རེད་ཟེར་ན་དེ་ནི་ངོ་ཚ་ས་རེད་ཟེར་དེ་འདྲའི་འདྲ་པོ་ཞུས་ཡིན་པ་རེད། དེ་ནི་ནཱ་རོ་པའི་གི་རྩ་ནས་མ་གསན་བྱས་ཀྱི་ཨ་ནི་ནཱ་ལེནྡྲ་ནས་ཕེབས་སོང་བ་རེད། ཕེབས་ནས་ཨ་ནི་ད་ཨ་ཁ་ད། ཏི་ལོ་པ་ག་པར་ཡོད་རེད། ག་འདྲས་ཞིག་མཇལ་གི་རེད་ཟེར་ཡ་དེ་ནི་རྩ་ནས་ད་ཅི་དེ་ནི་བུད་མེད་དེ་ལ་མ་འདྲི་ཡ་དེ་རྩ་རེད་མི་འདུག་བསམ་ནས་དགོངས་བྱས་བྱས་ནས་ཁོ་རང་གི་དེ་ནི་བདེ་མཆོག་གི་དཔེ་བསྙེན་པ་དེ་ཚོ་སྐྱེལ། དེ་ཡིན་དུས་རྩ་ནས་ཨ་ནི་རྒྱ་གར་ཤར་ཕྱོགས་ལ་རྒྱུགས་དང་ཨ་ནི་བང་ག་ལ་ལ་རག་གི་རེད་ཟེར་ནས་དེ་འདྲའི་ལུང་བསྟན་ཐོབ་པ་རེད། ཨ་ནི་ཁོང་རྒྱ་གར་ཤར་ཕྱོགས་ལ་ཕེབས་པ་རེད། རྒྱ་གར་ཤར་ཕྱོགས་ལ་ཕེབས་ནས་དེ་ནི་ད་ཞེ་པོ་ཅིག་ནཱ་རོ་པའི་གི་ཏི་ལོ་པ་མ་རྙེད་ཅིག་ཅིག་དཔེ་འཚོལ་ནས་དཀའ་ལས་ཞེ་པོ་ཅིག་བྱུང་བ་རེད། ཞེ་པོ་ཅིག་དཀའ་ངལ་བྱུང་། ད་དེ་ལོ་རྒྱུས་དཔེ་རིང་པོ་ཡོད་རེད། ད་ཡང་དེ་འདྲ་བྱས་དེ་ནས་བཟུང་སོང་བ་རེད། ཡང་དེ་འདྲ་བྱས་ དེའི་སྐབས་ལ་རྒྱ་གར་ལ་ཡིན་ན་དེ་ནས་པཱ་ལ་གི་རྒྱལ་སྲིད་སྐྱོང་བསྡད་པའི་སྐབས་རེད། ང་རང་ཚོ་ནང་པའི་གི་རྒྱལ་པོ་དཔེ་མང་པོ་བྱུང་ཡོད་རེད། རྒྱ་གར་ནས་སེ་ན་ཟེར་འདྲ་པོ་འདྲ། དེ་ནས་གུཔྟ་ཟེར་འདྲ་པོ་འདྲ། པཱ་ལ་ཟེར་འདྲ་པོ་འདྲ། དེ་ཡིན་དུས་ཙང་ནས་པཱ་ལི་གི་དེ་ནས་པཱལ་གི་རྒྱལ་སྲིད་སྐྱོང་བསྡད་པའི་སྐབས་རེད། ནིར་མལ་པཱལ་ཡིན་ན་ཅིག་རེད་གོ། རྒྱལ་པོ་དེའི་སྐབས་ལ་ཁེ་ཡང་རྒྱལ་པོའི་གི་དེ་ནས་ཁོང་གི་ཏི་ལོ་པ་ཚད་ཕེབས་ཕེབས་དེ་ནས་མ་རྙེད་བྱས། ཡང་ད་ཁྱེད་རང་ཏི་ལོ་པ་རྙེད་ས་མ་རེད། ད་ང་ཚོའི་ས་ལ་ཕེབས་རོགས་ཅེས་ཕེབས་པའི་གི་ལོ་རྒྱུས་དང་དེ་འདྲ་དཔེ་མང་པོ་ཡོད་ཡིན་པ་རེད། ཨ་ནི་ཡུན་རིང་པོ་ཞེ་དྲག་འཚོལ་ཡས་རེད། རྒྱ་གར་ཕར་ཤར་ཕྱོགས་ལ། དེ་ཡིན་དུས་བི་ཀྲ་མ་ལ་ཤི་ལ་རྒྱ་གར་ཤར་ཕྱོགས་ལ་ཡོད་རེད། དེ་ནི་ད་བི་ཀྲ་མ་ལ་ཤི་ལ་ལ་ཨ་ནི་དེའི་སྐབས་ལ་ཛེ་ཏ་རི་དགྲ་ལས་རྣམ་རྒྱལ་ཟེར་ནས་དེ་ནུབ་སྒོ་སྲུང་བའི་པཎྜི་ཏ་རེད། བི་ཀྲ་མ་ལ་ཤི་ལ་ལ་མཁས་པ་སྒོ་དྲུག་ཟེར་ནས་བརྩི་ཡ་ཡོད་རེད། ཤར་ལྷོ་ནུབ་བྱང་དབུས་བྱས་བྱས་དབུས་ལ་མཁས་པ་གཉིས་བྱས་ནས་མཁས་པ་སྒོ་དྲུག་བརྩི་ཡ་ཡོད་ཡིན་པ་རེད། དཔེ་མཐོ་རིམ་སློབ་གྲྭ་རྒྱ་ཆེ་དྲགས་ནས་ནི་སློབ་ཕྲུག་མང་དྲགས། ག་ས་ག་ནས་ཡོང་མཁན་མང་དྲགས་ཡིན་དུས་དེ་ནས་མཁས་པ་གཅིག་གིས་པཎྜི་ཏ་གཅིག་གིས་དེ་ནི་ཚང་མ་མཉམ་དུ་ཌིལ་འདྲ་པོ་གནང་ཐུབ་ཡ་མེད་ཡིན་པ་རེད། དེ་ཡིན་དུས་ཙང་ནས་ཤར་ནས་སླེབས་ཡོང་མཁན་དེ་ཚོ་ལ་མཁས་པ་གཅིག་ཁོ་རང་དེ་ལམ་ཁ་འདྲ་པོ་དེ་གཏོད། ལྷོ་ནས་དེ་འདྲ་པོ་ནུབ་བྱང་དེ་ཚོ་ཚང་མ་ནས་ཨ་ནི་སོ་སོ་སོ་གི་དེ་བྱེད་དུས། བྱང་གི་པཎྜི་ཏ་སུ་རེད་ཟེར་ན་ནཱ་རོ་པའི་གི་སྔོན་ལ་ཛེ་ཏ་རི་དགྲ་ལས་རྣམ་རྒྱལ་རེད། དེ་ནས་ཛེ་ཏ་རི་དགྲ་ལས་རྣམ་རྒྱལ་དེ་ནི་ད་དེ་ན་མ་བཞུགས་རྗེས་ཀྱི་ཕེབས་སོང་བ་ཡིན་དུས་ཙང་ནས་ཨ་ནི་བྱང་སྒོ་སྲུང་བའི་པཎྜི་ཏ་མེད་ཡིན་ཙང་དེ་ནི་ནཱ་རོ་པ་ལ་དཔེ་བྱང་སྒོ་སྲུང་བའི་པཎྜི་ཏ་གནང་རོགས་གྱིས་ཟེར་ནས་གསོལ་བ་བཏབ་པ་རེད། གསོལ་བ་བཏབ་ནས་ཨ་ནི་ད་བྱང་སྒོ་སྲུང་བའི་པཎྜི་ཏ་གནང་བྱས་བྱས་བཞུགས་པ་རེད། ཨ་ནི་བྱང་སྒོ་སྲུང་བའི་པཎྜི་ཏ་གནང་བཞུགས། ཨ་ནི་དེ་ནས་ད་གཙུག་ལག་ཁང་ད། ཁོང་སྐད་གྲགས་ཆེན་པོ་ཡིན་ཙང་གཙུག་ལག་ཁང་དེ་འདྲའི་གཅིག་ཕེབས་དུས་གཙུག་ལག་ཁང་རྒྱ་གར་ཤར་ཕྱོགས་ལ་གཙུག་ལག་ཁང་གཅིག་ད་དེ་རིང་ཁ་སང་ཀལ་ཀ་ཏ་ཡོད་ས་རྩ་འདྲ་བ་ཅིག་མིན་འགྲོ། གངྒཱ་ཡོད་ས་ད་རྩ་ལ་ཏི་ལོ་པ་དེ་མ་གཞི་ནས་གངྒཱའི་གི་མདུན་ལ་ག་འདྲ་ཞིག་གི་ཕེབས་ཀྱི་ཡོད་རེད་ཟེར་ན། དེ་རིང་ཁ་སང་ང་རང་ཚོ་འདྲ་པོ་འདྲ་ཡིན་ནའང་དེ་ནི་གཅིག་བྱས་ན་ང་ཚོ་དྲན་གྱི་འདུག་གཅིག་བྱས་ན། ད་བར་ལ་གངྒཱ་རྩ་ད་བར་སཱ་དྷུ་བྷ་བ་དེ་ནས་མགོ་ལ་རས་ཅོག་བཅིངས་དེ་ཉིད་ཁ་ཤས་དངོས་གནས་ཆོས་ཉིད་ཀྱི་བདེན་པ་མངོན་དུ་གྱུར་དེ་ཉིད་དེ་འདྲ་མེད་འགྲོ་བསམ་དྲན་གྱི་འདུག་བ། ཏི་ལོ་པ་དེ་ཡང་དེ་འདྲ་ཅིག་གིས་ཕེབས་འདུག་གི་ཡོད་རེད། གངྒཱ་གི་མདུན་ནས་ཨ་ནི་བཞེས་ཡ་དེ་ག་རེ་བཞེས་ཀྱི་ཡོད་རེད་ཟེར་ན། ཉ་པ་དེ་ཚོ་གིས་ཉ་བཟུང་། ཉ་བཟུང་ནས་ཨ་ནི་ཉ་གི་ཁོག་པ་ནང་ལོགས་ནས་ཅི་ད་ཟ་རི་ཙུ་རི་དེ་ཚོ་མར་གཡུག་མ་བཞག་ན་ཉ་དེ་རུལ་འགྲོ་གི་ཡོད་ཡིན་ས་རེད། དེ་ཚོ་མར་བཏོན་བྱས་ཀྱི་གཡུག་བྱས་འཇོག་དེ་ཚོ་འདྲ་བཞེས་བྱས་ཀྱི་བཞུགས་ཀྱི་ཡོད་ཡིན་པ་རེད། བྱས་ཙང་ཉ་ཏོ་པ་ཟེར་ནས་མཚན་གྱི་རྣམ་གྲངས་གཞན་དག་ཅིག་ལ་ཏི་ལོ་པ་ལ་ཉ་ཏོ་པ་ཟེར་གྱི་རེད་བ། དེ་ཡིན་དུས་དེ་ནི་རྒྱ་གར་ད་ཤར་ཕྱོགས་ལ་བང་ག་ལི་ཡོད་ས་དེ་ལ་ཕེབས་ནས་ཨ་ནི། ད་གྲུབ་པའི་དབང་ཕྱུག་ཏི་ལོ་པ་ཟེར་མཁན་ཡོད་རེད་པས་ཡོད་རེད་པས་བཀའ་འདྲི་ཞུས་ཡོང་དུས་ཙང་ནས་ཨ་ནི་གཙུག་ལག་ཁང་གཅིག་ཡོད་ས་རྩ་དེ་ལ་ད་གྲུབ་པའི་དབང་ཕྱུག་ཏི་ལོ་པ་ཟེར་མཁན་ནི་ཅིག་མི་ཤེས་མ་གཏོགས་ཅིག་ཏི་ལོ་ཟེར་དེ་ངས་སྤྲང་པོ་ཅིག་ནི་ཡོད་རེད་ཟེར་ནས་ཞུས་ཡིན་པ་རེད། ཨ་ནི་ག་འདྲས་ཅིག་ཡོད་རེད་ཟེར་དུས་ཙང་ནས་ཨ་ནི་དེ་ན་གཟིགས་དུས་ཙང་ནས་གཙུག་ལག་ཁང་དེ་ན་ལ་དགེ་འདུན་དེ་ཚོ་གི་ཉིན་གུང་ཞལ་ལག་དེ་ཚོ་བཟོས། ད་དེ་དུས་ཤིང་མ་གཏོགས་ཅིག་གི་ང་རང་ཚོ་དེ་རིང་ཁ་སང་གེ་སི་འདྲ་པོ་མེད་རེད་བ། ཤིང་དེ་ཚོ་དེ་ནས་སྤར་ཚར་ནས་ཨ་ནི་གཙུག་ལག་ཁང་དགེ་འདུན་དེ་ཚོ་ཞལ་ལག་བཟོ་ཚར་ཡིན་དུས་མ་གི་ཐབ་ནང་ལ་མེ་རོ་ལྷག་བསྡད་ཡ་དེ་ནང་ལ་ད་ནི་ཏི་ལོ་པ་ཕེབས་ཡོང་བ་བྱས་བྱས་ཨ་ནི་ཉ་གསོན་པོ་དེ་འདྲ་འཁྱེར་ཡོང་། དེ་ནས་ཉ་དེ་ཚོ་དེ་འདྲ་བྱས་བྱས་ཧྥ་རའི་བྱས་ཟེར་དགོས་རེད། ཚ་ཚ་ཚ་ཟེར་ནས་སྐྲག་ཅིག་དེ་འདྲ་བྱས་ཡོང་པ་རེད། ཨ་ནི་དགེ་འདུན་གྱི་ད་ལྟ་ད་མ་བྱན་ཟེར་དགོས་རེད། མ་བྱན་དེ་གི་དེ་བྱེད་དུས་ཙམ་ནས་ད་དགེ་འདུན་གྱི་དཔེ་ཞལ་ལག་བཟོ་ས་ལ་ཉ་དེ་འདྲ་སྐྲག་ཡོང་དུས་དེ་ནི་ཁོང་ཏི་ལོ་པ་དེ་བྱས་ཀྱི་མ་དེ་འདྲ་གནང་། ཁྱེད་རང་དཔེ་སྡུག་ཅག་རེད། ང་ཚོ་གི་དེ་ནི་ད་གཙུག་ལག་ཁང་གི་ཐབ་ཚང་ནང་ལ་ཁྱེད་རང་ཉ་དེ་འདྲ་བསགས་དེ་ནི་དཔེ་སྡུག་ཅག་རེད་ཟེར་ནས་ཟེར་ནས་དེ་འགྲོ་དུས་ཙམ་ནས་ཨ་ནི་ཁོང་གིས་ག་རེ་རེད་ཟེར་ན་དེ་ནི་ལུ་ཧི་ཛ་ཟེར་ལ་སོགས་པ་དེ་འདྲ་སྔགས་བརྒྱབ་བྱས་བྱས་དུས་ཉ་དེ་ཚོ་ཚང་མ་སོས་བྱས་ཀྱི་དེ་ནི་ནམ་མཁའ་ལ་འཕུར་སོང་ཡིན་པ་རེད། དེ་འཕུར་སོང་དུས་ཙམ་ནས་ཨ་ནི་ཨོ་ད་དེ་ནི་མ་བྱན་དེ་གི་ཡང་དེ་ནི་ད་བཟོད་པ་བཟོས། ཨོ་ད་རྣལ་འབྱོར་པ་རེད་འདུག་ཟེར་ནས་ཧ་གོ་ཡོང་དུས་ཙམ་ནས་ད་ནཱ་རོ་པ་གི་ཡང་ད་ཏི་ལོ་པ་དེ་ག་རང་རེད་འདུག་ཟེར་ནས་ཨ་ནི་ད་མི་འདྲ་པོ་འདྲ་ངོ་ཐུག་འདྲ་པོ་འདྲ་དེ་དེ་ནས་ད་ངོས་ཟིན་སོང་བ་རེད། དེ་ངོས་ཟིན་ཡིན་ན་ཁོང་དེ་ནི་ཁོང་ཏི་ལོ་པ་ཟེར་མཁན་དེ་ནི་དཔེ་ད་ག་སེ་སྨྱོན་པ་འདྲ་པོ་འདྲ་ཅིག་སྤྲང་པོ་འདྲ་པོ་འདྲ་ཅིག་ཡོད་ཡིན་པ་རེད། ནཱ་རོ་པ་ནི་དེ་ནི་དཔེ་སྐད་གྲགས་ཆེན་པོ། མཁས་པ་དེ་ནི་གང་ཅི་ཞུ་ཡོད་འདྲ་པོ་ནཱ་ལེནྡྲ་གི་མཁན་པོ་རེད། ད་ད་ལྟ་དེ་ན་ལ་བི་ཀྲ་མ་ལ་ཤི་ལ་གི་བྱང་སྒོ་སྲུང་བའི་པཎྜི་ཏ་རེད་དེ་ཡོད་རེད། དེ་ནས་དེ་ནི་ཁོང་གཞུག་ལ་དེ་ནི་བསྐྱར་བྱས་ཀྱི་ད་ཆོས་གནང་རོགས་ཅིག་ཞུ་དུས་ཙ་ནས་རྩ་ནས་ཧ་གོ་གི་མེད་མདོག་མདོག་བྱས་ཀྱི་དེ་ནི་སྤྲང་པོ་འདྲ་པོ་འདྲ་བྱས་ནས་དེ་ནི་དེ་འདྲས་སུ་ཕེབས་བསྡད་ནས་ལོ་12བར་དུ་ཆོས་མ་གནང་རེད། ལོ་12་འདི་ནང་ལ་ཀ་ཆེན་12་དང་ཀ་ཕྲན་12་དེ་ཀ་བ་མི་འདྲ་24་བཀལ་གྱི་ཡོད་རེད། ད་ཀ་ཆེན་12་ནང་ནས་དཔེར་ན་དེ་ནས་ཚར་གཅིག་ག་འདྲ་བྱས་པ་རེད་ཟེར་ན། དེ་ནི་ཁང་པ་ཐོག་བརྩེགས་མང་པོ་ལྔ་དྲུག་ཅིག་ཡོད་ས་གཅིག་གང་ནས། ད་ངའི་གི་སློབ་མ་ལས་ཅན་དེ་འདྲ་ཡིན་ན་ཁང་པ་ཐོག་ཁ་ནས་དེ་ནས་མར་མཆོང་ཐུབ་མཁན་སུ་ཡོད་ན་བསམ་ནས། དེ་ནི་ཏི་ལོ་པ་དེ་འདྲ་གསུངས་ཡིན་པ་རེད། གསུངས་དུས་ཙ་ནས་ཨ་ནི་ནཱ་རོ་པ་གིས་དེ་ནི་ཕར་ཚུར་གཟིགས་དུས་ཙ་ནས་སུ་གང་མེད་ཙང་ད་ང་ལ་གསུངས་པ་རེད་ཤག་ཟེར་ནས་ཨ་ནི་ཡ་ནས་མར་མཆོངས་པ་རེད། མཆོངས་རྒྱག་ཡིན་དུས་དེ་ནི་ཕྱག་དང་ཞབས་དང་དེ་ཚོ་ཚང་མ་དཔེ་ཆག་སོང་ཡིན་པ་རེད། ཆག་སོང་དུས་ཙ་ནས་ཨ་ནི་ཡང་ཏི་ལོ་པས་བྱིན་གྱིས་བརླབས་ཏེ་ཡར་གསོས་སོང་ཡིན་པ་རེད། ད་ཡིན་ནའི་ཆོས་གསུངས་ཡོད་མ་རེད། ཡང་ཉི་མ་གཅིག་ལ་དེ་ནི་བློན་པོ་གཅིག་གིས་དེ་ནི་བུ་མོ་དེ་མནའ་མ་བཏང་གི་ཡོད་ཡིན་པ་རེད། དེ་ནི་མནའ་མ་བཏང་ཡིན་དུས་ཙ་ནས་ཨ་ནི་ཏི་ལོ་པ་གིས་གསུངས་པ་རེད། ད་བུ་མོ་དེ་མནའ་མ་བཏང་ས་ནས་དེ་འཕྲོག་བྱེད་ཀྱི་ཁྲིད་ཡོང་བ་ཡིན་ན་དཔེ་ཡག་པོ་ཡོད་ས་རེད་ཟེར་ནས་དེ་འདྲ་གསུངས་ཡིན་པ་རེད། ཟེར་དུས་ད་ནི་ནཱ་རོ་པ་ཕེབས་སོང་གི་ཆང་ས་བརྒྱབ་ས་ནང་ནས་བཟུང་བུ་མོ་དེ་བཟུང་བྱེད་ཀྱི་དེ་ནི་ཁྱེར་ཡོང་བ་རེད་ཟེར་ན། བློན་པོ་གིས་དེ་ཆང་ས་བརྒྱབ་ས་ལ་དཔེ་ཡ་མི་མང་པོ་ཡོད་ར། ཚང་མས་ཚུར་བཟུང་བྱེད་ཀྱི་རོགས་འདྲ་པོ་བརྡུངས་བཞག་ཡིན་པ་རེད། འོ་ད་དེ་འདྲ་པོ་འདྲ་བྱས་ནས་དེ་ནས་དེ་འདྲ་པོ་ད་དཔེ་དགོངས་པ་རྫོགས་འགྲོ་རྫོགས་འགྲོ་བྱེད་དགོས་ཡ་གི་ཀ་བ་ཆེན་པོ་12་བཀལ་ཡོད་རེད། ཨ་ནི་ཀ་བ་ཆུང་ཆུང་འདྲ་པོ་དེ་འདྲས་12་བཀལ་བྱས། དེ་ནས་ཀ་བ་མི་འདྲ་བ་24་བཀལ་ཡིན་པ་རེད། ཨ་ནི་ད་དེ་ནས་མཐའ་མ་ལ་ཨ་ནི་ག་རེ་བྱས་པ་རེད་ཟེར་ན། དེ་ནས་ཁོང་གི་ཞབས་བཀྱག་དེ་ཚོ་ཕུད་བྱས་ཀྱི་ནཱ་རོ་པའི་གི་དབུ་ལ་ཞུས། ནཱ་རོ་པ་ཏོག་ཙམ་ཅིག་ཐུགས་མར་བརྒྱལ་སོང་བ་འདྲ་པོ་རེད་བྱས། དེ་ནས་ཡར་གསོས་ཡོང་དུས་ཙང་ནས་ཨ་ནི་ད་གདམས་ངག་འདི་བསྟན་ཡིན་པ་རེད། ཀྱེ་ཧོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ཏི་ལོ་ང་ཡིས་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་མཚོན་ཏེ་ཤེས་པར་གྱིས་ཟེར་ནས་གསུངས་ཡིན་པ་རེད། ནམ་མཁའ་ལ་ཡར་མཛུབ་གུ་བཙུགས་བྱས་ཀྱེ་ཧོ་ཟེར་རེད། ད་སམ་བོ་དྷ་གི་ཚིག་འདྲ་པོ་ཅིག་རེད་བ། དེ་ནི་འདི་ནི་རང་རིག་ཡེ་ཤེས་ཏེ་ཟེར་རེད། ང་རང་ཚོ་སོ་སོ་རང་རིག་པའི་ཡེ་ཤེས་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། ནམ་མཁའ་འདི་ལ་ལྟོས་དང་ཟེར་རེད། ད་ངོས་བཟུང་དང་བྲལ་བསྡད་པ། སྤྲོས་པ་དང་བྲལ་བསྡད་པ་ཅིག་ལ་ད་ངོས་འཛིན་དགོས་རེད་ཟེར། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན་ཟེར་རེད། ད་འདི་ཆོས་ཉིད་ཟབ་མོ་སྟོང་པ་ཉིད་འམ། དེ་ནས་ཕྱག་རྒྱ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཚུལ་འདི་དེ་ནི་ཁ་སྐད་ལབ་ཐུབ་ཡ་ཡོད་མ་རེད་ཟེར་རེད། སོ་སོའི་སྐྱེ་བོའི་གི་རྣམ་རྟོག་གི་འདི་འདྲའི་ཅིག་རེད་ད་ཟེར་ནས་ཀལ་པ་ན་འདྲ་པོ་འདྲ་བྱེད་ཐུབ་ཡ་ཡོད་མ་རེད་ཟེར་རེད། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན་ཟེར་རེད། དེ་འདྲ་ཡིན་ཙང་ཟེར་རེད། ཏི་ལོ་པ་ངས་ཏི་ལོ་ངས་ནི་ཅི་ཡང་བསྟན་དུ་མེད་ཟེར་དུས་ཙང་ནས་ད་ཁ་གི་མ་ཚིག་དང་བརྡ་དང་ཐ་སྙད་ཅིག་གིས་བསྟན་ཡ་གང་ཡང་ཡོད་མ་རེད་ཟེར་རེད། ད་ཁྱེད་རང་ག་འདྲས་ཧ་གོ་དགོས་ཀྱི་རེད་ཟེར་ན། རང་གིས་རང་ཉིད་མཚོན་ཏེ་ཤེས་པར་གྱིས་ཟེར་ནས། དེ་ནི་ཆོས་ཉིད་ཀྱི་དོན་དེ་ལྟ་ཡིན་དུས་ཙང་ནས་དེ་ནི་རང་གིས་རང་ཉིད་དེ་ནི་མཚོན་པར་བྱེད་པའམ་ཧ་གོ་བར་བྱེད་ཅེས་ཤེས་དགོས་ཀྱི་རེད་ཟེར་ནས་དེ་གསུངས་དུས་ཙང་ནས། ཨ་ནི་དེ་ལ་ཐུགས་བསམ་བཞེས་ཡིན་དུས་ཁོང་པཎྜི་ཏ་ཡིན་ཙང་དེ་ནི་ད་ལོ་12་ཚེ་དཀའ་བ་སྤྱད་བཞག་ཡིན་དུས་ཙང་ནས་སྒྲིབ་པ་དེ་ཚོ་ཚང་མ་བྱང་དུ་ཡོད་ཡིན་པ་རེད། པཎྜི་ཏ་ཡིན་ཙང་ཤེས་རབ་ཞེ་པོ་ཅིག་ཡོད་བསྡད་རེད་བ། དེ་ལ་བརྟེན་ནས་ཨ་ནི་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་སོང་བ་རེད། ཨ་ནི་ཆོས་ཉིད་ཀྱི་བདེན་པ་མངོན་སུམ་རྟོགས་ད་དེ་འདྲ་ཞིག་གནང་བྱས་བྱས་དེ་ནི་ཁོང་མཁས་པ་པཎྜི་ཏ་ཙམ་མ་ཡིན་པ་དེ་ནི་སྟོན་སྒོམ་གངས་ཀྱི་སེང་གེ་ཟེར་ནས་ཟེར་གྱི་རེད། སྟོན་པ་ཡིན་དེ་ཉིད། པཎྜི་ཏ་ཡིན་ཙང་སྟོན་པ་ཡིན་དེ་ཉིད། ཆོས་ཉིད་ཀྱི་བདེན་པ་སྒོམ་བྱས་བྱས་དེ་ནས་རྟོགས་པ་མངོན་སུམ་དུ་མངོན་དུ་གྱུར་བསྡད་ཡིན་ཙང་ད་གངས་ཀྱི་སེང་གེ་འདྲ་པོ་རེད། གངས་ཀྱི་སེང་གེ་དེ་ག་པར་ལ་འགྲོ་གི་ཡིན་ན་སུ་གང་ལ་ཞེད་ཡ་དང་ཉམ་ང་ཡ་དང་བག་ཚ་ཡ་འདྲ་པོ་མེད་རེད། འོ་དེ་འདྲ་པོ་རེད་བྱས་བྱས་མཁས་པ་དེ་ཚོ་མཉམ་དུ་ཐུག་ཡིན་ན་ག་རེ་བཤད་ཡིན་ན་རིག་པའི་གནས་ལྔ་ལ་དེ་ནི་མཁས་བསྡད་ཡིན་ཙང་སུ་གང་ལ་ཉམ་ང་དང་བག་ཚ་ཡ་མེད་པ། གྲུབ་ཐོབ་རྟོགས་པ་རྒྱུད་ལ་ལྡན་བསྡད་པའི་གི་དེ་ནི་རྣལ་འབྱོར་པ་དེ་ཚོ་རྩ་ལ་སླེབས་ཡོང་བ་ཡིན་ནའང་དེ་ཚོ་ཚང་མ་ལ་ཁོང་ཉིད་ཀྱི་ཁོང་རིག་གི་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་བསྡད་ཡིན་ཙང་དེ་ནི་ཉམ་ང་དང་བག་ཚ་ཡ་མེད་ཡིན་ཙང་སྟོན་སྒོམ་གངས་ཀྱི་སེང་གེ་འདྲ་པོ་ཟེར་གྱི་རེད། ད་གངས་ཀྱི་སེང་གེ་དེ་རི་དྭགས་དང་གཅན་གཟན་དང་སུ་ལའང་དེ་ནི་འཇིགས་པ་དང་བག་ཚ་བ་དང་ཡ་ང་བ་དགོས་ཀྱི་ཡོད་མ་རེད། འོ་ད་དེ་འདྲ་པོ་འདྲ་ཅིག་བྱུང་བ་ཡིན་པ་རེད། དེ་བྱས། ད་ནཱ་རོ་པའི་གི་སློབ་མ་དཔེ་མང་པོ་ཡོད་རེད། ད་ཅི་ཞུས་ཡོད་འདྲ་པོ་རེད། རྒྱ་གར་འཕགས་པའི་ཡུལ་ལ་དེའི་སྐབས་ལ་ད་མིང་འདྲ་ཏོག་ཙམ་ཡོད་དེ་ཉིད་ཚང་མ་ནཱ་རོ་པའི་གི་སློབ་མ་རེད་མ་གཏོགས་ནཱ་རོ་པའི་གི་སློབ་མ་མ་ཡིན་དེ་ཉིད་འདྲ་པོ་ཧ་ལམ་མེད་རེད། ད་དེ་ནས་འདི་བར་དུ་ལ་ད་རྒྱ་གར་འཕགས་པའི་ཡུལ་གྱི་བླ་མ་བྱས། དེ་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ད་འདི་སྒྲུབ་བརྒྱུད་ཀྱི་བསྟན་པ་འདི་གདན་འདྲེན་མཁན་དེ་སུ་རེད་ཟེར་ན། དེ་ནས་མངའ་བདག་མར་པ་ལོ་ཙཱ་བ་ཟེར་ནས་ཞུ་གི་རེད། ཁོང་དེ་ནས་ང་རང་ཚོ་བོད་ལ་ལྷོ་བྲག་ཟེར་དེ་ལ་འཁྲུངས་པ་རེད་བ། ཨ་ནི་དེ་ནས་ཆུང་ཆུང་སྒང་ནས་རྒྱུད་གྱོང་པོ་འདྲ་པོ་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ཕ་ཨ་མ་གིས་ཡང་ད་འདི་ཐག་རིང་ས་ཅིག་བཏང་བྱས་ཀྱི་སློབ་སྦྱོང་ཅིག་བྱས་ན་མ་གཏོགས་ཁེ་ས་མ་རེད་ཟེར་ནས་པ་ཕ་ཨ་མ་གིས་ཐག་རིང་ཞིག་བཏང་ནས་སློབ་སྦྱོང་དེ་འདྲ་གནང་བཅུག་ཡོད་ཡིན་པ་རེད། ཨ་ནི་ཁོང་སློབ་སྦྱོང་གནང་གནང་ནས་ཨ་ནི་དེ་ནས་ག་སོར་གོ། བ་རི་ལོ་ཙཱ་བ་དང་དེ་ནས་འབྲོག་མི་ལོ་ཙཱ་བ་ལ་སོགས་པ་དེ་ཚོའི་སྐུ་མདུན་ནས་སཾ་སྐྲྀཏ་སྦྱངས་གནང་ཡིན་པ་རེད། སཾ་སྐྲྀཏ་སྦྱངས་ཡིན་དུས་ཙང་ནི་སཾ་སྐྲྀཏ་དེ་ཡག་པོ་འདྲ་པོ་དགོངས་ཡིན་ཙང་ཨ་ནི་ད་རྒྱ་གར་ལ་འགྲོ་ན་མ་གཏོགས་ཅིག་འགྲིག་གི་མི་འདུག་ཆོས་ཀྱི་ཁུངས་དེ་རྒྱ་གར་ལ་ཡོད་རེད་བསམ་ན་ཨ་ནི་རྒྱ་གར་ལ་ཕེབས་ཡག་གི་ད་ནི་སྤོབས་པ་འདྲ་པོ་འདྲ་སྐྱེས་ཡིན་པ་རེད། ཨ་ནི་རྒྱ་གར་ལ་ཕེབས་ཡག་གི་སྤོབས་པ་སྐྱེས་ཡིན་དུས་ཙང་ནས་ཨ་ནི་ཁོང་གིས་ད་སྐུ་ཆས་དང་འདི་ཚོ་ཚང་མ་ཕར་བཙོང་། དེ་ནི་ཚང་མ་རྒྱ་གར་ལ་དེ་དུས་ཐོན་ཡག་རེད་ལས་སླ་པོ་མེད་རེད། ཚང་མ་གསེར་ལ་བྲིས་བྱས་ཀྱི་ཁྱེར་འགྲོ་དགོས་ཡོད་ཡིན་པ་རེད། དེ་ནི་ཕལ་ཆེར་དེ་དུས་སྤྱིར་བཏང་ད་ཀོ་ཡིན་མེད་འགྲོ། དངུལ་མེད་འགྲོ། དེ་ནི་ད་བོད་པའི་དངུལ་དེ་ཡང་ཕ་གིར་རྒྱ་གར་ནས་ཁས་ལེན་གྱི་ཡོད་ཀྱི་མ་རེད། ནེ་པ་ལི་དངུལ་འདྲ་པོ་ཡིན་གྱི་རེད་བ། ནེ་པ་ལི་དངུལ་དེ་ནེ་པ་ལི་ཕྱི་ལོགས་ཐོན་ཡིན་དུས་ཙང་སུས་ལེན་རོགས་བྱེད་ཀྱི་མི་འདུག་བ། དེ་འདྲ་པོ་བྱས་ནས་ཨ་ནི་ཚང་མ་གསེར་དེ་ཡིན་ན་ད་ག་པར་འགྲོ་བ་ཡིན་ན་གསེར་དེ་ལེན་གྱི་ཡོད་རེད་ཟེར་ན། ཅ་ལག་ཚང་མ་བཙོང་། ཁང་ཞིང་དེ་ཚོ་བཙོང་བྱས་ཀྱི་ཚང་མ་གསེར་བྲིས། ཨ་ནི་ད་རྒྱ་གར་འཕགས་པའི་ཡུལ་ཕེབས་གནང་ཡིན་པ་རེད། ཕེབས་ནས་དེ་ནི་རྒྱ་གར་ལ་ཚ་བ་ཆེན་པོ་ཞེ་པོ་ཅིག་ཡོད་ཡིན་དུས་ཙང་ནས་ཚ་བ་འདྲེན་ཡའི་ཆེད་དུ་ལ་དང་པོ་དེ་ནི་བལ་ཡུལ་ལ་ཕེབས་པ་རེད། བལ་ཡུལ་ལ་ཕེབས་བྱས་བལ་པོ་ཕམ་ཐིང་པ་ལ་སོགས་པ་དེ་ཚོ་སྐུ་མདུན་ནས་སྒྲ་དང་ཨ་ནི་སྨན་གཞུང་དང་ཨ་ནི་གསང་སྔགས་ཀྱི་ཆོས་སྐོར་དེ་འདྲའི་ཏོག་ཙམ་གསན་པ་ཡིན་པ་རེད། ཚ་བ་དེ་གཙོ་བོ་དེ་ནི་བལ་ཡུལ་ལ་ཚ་བ་དེ་འདྲེན་ཆུག་ཡ་ཆེད་དུ་ལ་བཞུགས། ཨ་ནི་དེ་ནས་ད་རྒྱ་གར་ལ་ཕེབས་ཡིན་པ་རེད། རྒྱ་གར་ལ་ཕེབས་ནས་ཨ་ནི་ད་རྒྱ་གར་འཕགས་པའི་ཡུལ་ལ་མཁས་པ་ཆེ་ཤོས་འདྲ་པོ་འདྲ་སུ་བླ་མ་ཚད་དང་ལྡན་པ་སུ་ཡོད་རེད་ཟེར་དུས་ཙང་ནི་ད་ནཱ་རོ་པ་དང་མངའ་བདག་མཻ་ཏྲི་པ་དང་ད་དེ་ཚོ་རེད་ཟེར་ནས་ཞུས་ཡིན་ཙང་ཨ་ནི་ད་ཁོང་གིས་ནཱ་རོ་པ་སྐུ་མདུན་ལ་བཅར། དེ་ནས་བཅར་ནས་དེ་ནས་ནཱ་རོ་པའི་དང་པོ་གདམས་ངག་ཞུ་ཡ་ལ་ད་ཞེ་པོ་དཀའ་ངལ་བྱུང་བསྡད་པའི་གི་དེ་འདྲའི་ལོ་རྒྱུས་ཡོད་མ་རེད། ད་མཐའ་མ་དེ་མར་པ་ལོ་ཙཱ་བ་རྒྱ་གར་ལ་ཐེངས་གསུམ་ཕེབས་པ་རེད། དང་པོ་ལ་ལོ་16་ཙམ་ཅིག་བཞུགས་ཡིན་པ་རེད། དེ་ནས་ཡང་ལོ་བཞི་ལྔ་ཅིག་གཉིས་པ་དེ་ལ་ལོ་བཞི་ལྔ་ཅིག་གསུམ་པ་དེ་ལ་ལོ་གཅིག་ཙམ་མ་གཏོགས་ཅིག་བཞུགས་ཡོད་མ་རེད། ཚང་མ་བསྡོམས་ནས་ལོ་27་ཙམ་ཅིག་རྒྱ་གར་ལ་བཞུགས་ཡོད་རེད། དེ་ཡིན་དུས་ཙང་ནས་ད་ཕེབས་ཐེངས་དང་པོ་གཉིས་པ་དེ་བར་དཔེ་སློབ་སྦྱོང་གནང་ཤུགས་ཆེན་པོ་གནང་བ་མ་གཏོགས་གཅིག་གིས་བླ་མ་མ་རྙེད་ཡ་ད་དེ་འདྲའི་དཀའ་ངལ་ཆེན་པོ་བྱུང་ཡོད་མ་རེད། ཕེབས་ཐེངས་མཐའ་མ་དེ་ལ་ཨ་ནི་ད་ནཱ་རོ་པ་སྤྱོད་པ་ལ་གཤེགས་ཚར་ཡིན་ཙང་ནཱ་རོ་པ་མཇལ་མ་ཐུབ་ཅེས་ཀྱི་འཚོལ་འཚོལ་འཚོལ་དཀའ་ལས་ཞེ་པོ་མྱངས་ཡོད་ཀྱི་ལོ་རྒྱུས་བཤད་ཡ་ཡོད་རེད་ཟེར་ན། དོན་དག་ལ་དེ་ནི་རྗེ་བཙུན་མར་པ་ལོ་ཙཱ་གིས་དེ་ནས་དེའི་སྐུ་མདུན་ནས་ནཱ་རོ་པ་དང་མཻ་ཏྲི་པ་དང་ཨ་ནི་ཞི་བ་བཟང་པོ་དང་ཡེ་ཤེས་སྙིང་པོ་ལ་སོགས་པ་ད་བླ་མ་དཔེ་མང་པོ་ཅིག་སྐུ་མདུན་ནས་ཨ་ནི་གདམས་ངག་དེ་ཚོ་ཚང་མ་གསན་བྱས་བྱས་དེ་ནས་བོད་གངས་ཅན་ལྗོངས་ལ་ད་གདན་འདྲེན་ཞུས་ཡོང་བ་ཡིན་པ་རེད། དེ་ནས་ད་དེ་ཡིན་དུས་ཙང་ནས་ད་མང་པོ་ཅིག་མ་ཞུས་ན་མ་གཏོགས་དུས་ཚོད་དེ་མགྱོགས་པོ་ཞེ་པོ་ཅིག་འགྲོ་རྒྱག་གི་འདུག་བ། ད་དེ་ནས་དེའི་གཞུག་ལ་ད་མར་པ་ལོ་ཙཱ་གི་སྤྱིར་བཏང་དེ་ནས་སློབ་མ་དེ་དཔེ་མང་པོ་ཡོད་རེད་དེ། གཙོ་བོ་འདྲ་པོ་འདྲ་དེ་དེ་ནས་ཀ་ཆེན་གྱི་སློབ་མ་བཞི་ཡོད་རེད། བཤད་རྒྱུད་འཛིན་པའི་གི་སློབ་མ་གསུམ་དང་སྒྲུབ་རྒྱུད་འཛིན་པའི་སློབ་མ་གཙོ་བོ་འདྲ་པོ་འདྲ་གཅིག་བྱས་ནས་ད་ཀ་ཆེན་བཞི་ཟེར་གི་རེད། བཤད་རྒྱུད་འཛིན་པའི་སློབ་མ་གསུམ་དེ་སུ་རེད་ཟེར་ན། མཚུར་སྟོན་དབང་ངེ་། མེས་སྟོན་ཚོན་པོ། རྔོག་སྟོན་ཆོས་རྡོར། དེ་གསུམ་དེ་དེ་ནི་བཤད་རྒྱུད་འཛིན་པའི་སློབ་མ་རེད་དེ་ཡོད་རེད། གཙོ་བོ་འདྲ་པོ་འདྲ་བཤད་པ་དེ་དེ་སྐབས་ལ་ག་རེ་གནང་གི་ཡོད་རེད་ཟེར་ན། ད་རིང་ཁ་སང་གི་དེ་ནས་ཕར་ཕྱིན་འདུལ་མཛོད་ལ་སོགས་པ་དེ་འདྲ་གི་བཤད་པ་གནང་གི་ཡོད་མ་རེད། ག་རེ་བཤད་པ་གནང་གི་ཡོད་རེད་ཟེར་ན། དེ་ནི་རྒྱུད་དེ་ཚོ་བཤད་པ་གནང་གི་ཡོད་རེད། ཀྱེ་རྡོར་དང་གསང་འདུས་དང་དེ་ནི་མ་ཧཱ་མ་ཡ་དང་སངས་རྒྱས་ཐོད་པ་ལ་སོགས་པ། ད་མདོ་དང་རྒྱུད་དེ་གཉིས་གཉིས་ད་དཀའ་ལས་ཁག་ལོས་བྱས་ཡིན་ན་དེ་གནམ་ས་འདྲ་པོ་རེད། རྒྱུད་དེ་དཔེ་དཀའ་ལས་ཁག་པོ་རེད་བ། མདོ་དེ་ཡིན་ན་སྤྱིར་བཏང་སྒྲོམ་གཅིག་བྱས་ཡིན་དུས་ཙང་ནས་ཚང་མ་ལ་གཅིག་པ་འདྲ་པོ་འདྲ་རིགས་པ་འགྲེལ་ཡ་ཡོད་རེད། རྒྱུད་དེ་ཡིན་ན་སོ་སོ་སོའི་གི་གོ་དོན་ཁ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 ་ལེན། ཚིག་གཅིག་ལ་ཡིན་ན་ཕྱི་ནང་གཞན་གསུམ་འདྲ་པོ་འདྲ། དེ་ནས་རིམ་པ་ལྔ་ཕྱེ་ཡ་འདྲ་པོ་འདྲ། ད་དེ་འདྲ་བྱས་ཡིན་དུས་ཙང་ནས་ཚིག་གཅིག་རང་གཅིག་གི་ཤོ་ལོ་ཀ་གཅིག་ཡོད་ཡིན་ན་ཁོ་ལ་འགྲེལ་བཤད་འདྲ་པོ་འདྲ་གསུམ་བཞི་ལྔ། ཕྱི་ལྟར་དུ་ལ་གོ་བ་དེ་འདྲ་ལེན་དགོས་རེད་ད། ནང་ལྟར་དུ་ལ་གོ་བ་དེ་འདྲ་ཅིག་ལེན་དགོས་རེད་ད། གསང་བ་ལྟར་དུ་ལ་གོ་བ་དེ་འདྲ་ཅིག་ལེན་ཟེར་དུས་ཙང་ནས་རྒྱུད་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། ང་རང་ཚོ་མདོ་དེ་ཚོ་ཐམས་ཅད་ད་ཤུགས་རྒྱབ་དཀའ་ལས་རྒྱབ་ཡིན་ན་ད་སྤྱིར་བཏང་ད་ཡག་པོ་རེད། སྔས་མ་བོད་ལ་དེ་ནས་ང་ཚོ་ཆོས་བརྒྱུད་ཁ་ཤས་ཀྱི་ལུགས་སྲོལ་ལ་དེ་ནས་ལོ་30་40་ཙམ་དཔེ་ཐོས་བསམ་གནང་གི་ཡོད་རེད་ཟེར་ན་དཔེ་ཡག་པོ་ད་རེད་བ། མ་གཏོགས་ཤུགས་རྒྱབ་ཀྱི་ཡིན་ན་ལོ་30་ཅིག་ཞེ་དྲག་བརྩོན་འགྲུས་བྱས་ཡག་པོ་ཅིག་བྱེད་ཀྱི་ཡིན་ན། མདོ་ཁོ་རང་གི་ད་ལྟ་ལ་ཕར་ཕྱིན་འདུལ་མཛོད་དེ་ཚོ་གི་འགྲོ་སྟངས་ད་ཤེས་ཐུབ་ཀྱི་རེད། ད་རྒྱུད་འདི་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་ཡོད་རེད་ཟེར་ན། དེའི་སྐབས་ལ་ད་བཤད་པའི་གི་བརྒྱུད་པ་འཛིན་ཟེར་དུས་ཙང་ནས་ག་རེ་གནང་གི་ཡོད་རེད་ཟེར་ན། རྒྱུད་སྡེ་དེ་ཚོ་གི་གཙོ་བོ་འཆད་ཉན་གནང་གི་ཡོད་རེད། ཡིན་ནའི་ཨ་ནི་མདོ་གི་འཆད་ཉན་ཡོད་མ་རེད་ཟེར་ན་དེ་ལྟར་མ་རེད། མདོའི་འཆད་ཉན་དེ་ཞར་བྱུང་གི་ཚུལ་དུ་རྒྱུད་དེ་ཚོ་ཚང་མ་གི་ལྕི་ཞིང་དང་སྒྲོག་འདྲ་པོ་རེད་དེ་འཁྲུལ་ཚུལ་མ་ཡིན་ན་མདོ་དེ་དཔེ་ལས་སླ་པོ་རེད་དེ་ཡོད་ཡིན་པ་རེད། དེ་ཡིན་ཙང་ཨ་ནི་དེའི་གི་བཤད་པའི་བཀའ་བབས་བྱས་ཏེ་ཁོང་ཚོ་གསུམ་བྱས། སྒྲུབ་པའི་བཀའ་བབས་དེ་སུ་རེད་ཟེར་ན་ད་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་རེད། ད་མི་ལ་རས་པའི་རྣམ་ཐར་ཕལ་ཆེར་དེ་ནས་ཧ་མ་གོ་མཁན་མེད་འགྲོ། དེ་ནས་དཔེ་སྐད་གྲགས་ཆེན་པོ་རེད། ད་དེ་རིང་ཁ་སང་ད་ཀོ་མིག་དེ་ཅི་ད་བཟོས་ཀྱི་འདུག་དེ་ནས་ཕྲུ་གུ་དེ་ཚོ་དེ་ཡིན་དུས་ཆུང་ཆུང་ཀ་ནས་དེ་ནས་ཡབ་དེ་འདས་ཨ་ནི་རྒྱུ་ཕྱུག་པོ་ཡིན་པ་རེད། ཡབ་ཚོང་པ་རེད་དེ་ཡོད་རོ། དེ་ནས་ཨ་ཁུ་དང་ཨ་ནེ་གཉིས་ཀྱི་རྒྱུ་ནོར་དེ་ཚོ་དང་པོ་ཉར། ཡབ་ཀྱིས་ཡང་ཁོ་གཉིས་གཉིས་ལ་བཅོལ་ཡིན་པ་རེད། ངའི་སྤུ་གུ་དེ་སྲས་གཅིག་དང་སྲས་མོ་གཅིག་ཡོད་ཡིན་པ་རེད། དཔལ་རྟ་མགོན་གཅིག་དང་མི་ལ་རས་པ་གཉིས། དེ་ཡིན་དུས་ཁོ་གཉིས་གཉིས་ཡ་ཆེན་པོ་མ་རེད་བར་དུ་ལ་ཁྱེད་ཚོས་ལྟ་རོགས་བྱེད་ཟེར་ནས་བཅོལ། ཨ་ནི་ད་ཡབ་དགོངས་པ་རྫོགས་སོང་། ཨ་ནི་ཨ་ཁུ་དང་ཨ་ནེ་གཉིས་ཀྱིས་རྒྱུ་དེ་ཚོ་བདག་པོ་རྒྱབ་ཀྱི་མ་སྤྲད། ཁོང་ཆེན་པོ་ཡག་རེད་ས་ནས་ཨ་ནི་མཛེས་སེ་ཟེར་ནས་ད་ག་སོར་གོ་ཆུང་ཆུང་སྒང་ནས་རྗེ་བཙུན་མི་ལ་རས་པ་གི་ཨེན་གེ་ཇི་འདྲ་པོ་བྱེད་བཞིན་རྒྱུ་ཅིག་བུ་མོ་ཅིག་ཡོད་རེད་བ། དེ་ཡང་ད་མནའ་མ་ལེན་གྱི་ཡིན་ཟེར་ཨ་མ་གིས། ད་དེ་ཡིན་དུས་ཙ་ནས་སྐུ་མཁྱེན་རྒྱུ་དེ་ཚོ་ཚུར་སློག་རོགས་གྱིས་ཟེར་དུས་ཙ་ནས་ཨ་ཁུ་ཨ་ནེ་གིས་དེ་ནས་མ་སློག་རེད་བ། མ་སློག་ཡིན་དུས་ཨ་ནི་ཨ་མ་ཚིག་པ་ཟ་ཐག་གུར་ཆོད་ཀྱིས་ད། དེ་ནས་ཁོ་ཚོ་གིས་ལབ་ཡིན་པ་རེད། ཨ་ཁུ་ཨ་ནེ་གིས་ཁྱེད་རང་ཆེ་ན་དེ་ནས་དམག་རྒྱབ་ཤོག་ཆུང་ན་མཐུ་རྒྱབ་ཤོག་ཟེར་ནས་ལབ་ཡིན་པ་རེད། ད་དམག་རྒྱབ་ཐུབ་ཡ་ཡོད་མ་རེད། ཁོ་ཚོ་གསུམ་མ་གཏོགས་གཅིག་གིས་ཡོད་མ་རེད། སྤུ་གུ་གཉིས་དང་ཨ་མ་གཅིག་མ་གཏོགས། ཨེ་མཐུ་རྒྱབ་གི་ཡིན་ཟེར་ནས་དེ་མཐུ་རྒྱག་ཡ་ག་ལབ། ཨ་མས་གིས་དེ་ནས་ཞིང་ཁ་དེ་ཚོ་བཙོང་སྟོན་ཁོ་གཡོག་མི་ལ་གཡོག་པོ་རྒྱུག་རྒྱུག་རྒྱུག་ནས་དེ་ནས་ད་ཕྱེད་ཀ་འདྲ་པོ་འདྲ་དེ་ཚོ་བསྐུར་བྱས་བྱས་དེ་ནས་རྗེ་བཙུན་མི་ལ་རས་པ་ཡར་ལ་དབུས་གཙང་གི་ཕྱོགས་ལ་དེ་ནས་མར་ལ་ཟེར་དགོས་ཀྱི་རེད་བ། ཁོང་རྣམ་པ་ཕ་ཡུལ་དེ་སྤྱིར་བཏང་ད་མར་ཁམས་ཕྱོགས་ནས་ཡིན་ས་རེད་དེ། ད་སེ་ཊལ་འདྲ་པོ་འདྲ་ག་པར་བྱས་ཏེ་ཡོད་རེད་ཟེར་ན། སྟོད་ཕྱོགས་ལ་རེད་བ། དེ་ནས་དབུས་གཙང་ལ་མར་བཏང་བྱས་ཀྱང་མཐུ་དེ་ཚོ་སྦྱངས། ཨ་ནི་མཐུ་དེ་ཚོ་ཡག་པོ་ཤེས། ཨ་ནི་མཐུ་བརྒྱབ། མཐུ་དང་བསད་ར་བརྒྱབ། དེ་ནས་དེ་མཐུ་བརྒྱབ་ནས་ཨ་ནི་མི་རྟ་35་ཙམ་ཅིག་བསད། དེ་འདྲ་བྱས་པའི་གི་ལོ་རྒྱུས་ཡོད་རེད་བ། ཨ་ནི་དེ་འདྲ་སྡིག་པ་ཆེན་པོ་བསགས་ཡིན་དུས་ཙང་ནས་ཨ་ནི་མཐུ་ལ་དང་བསད་ར་གི་བསླབ་མཁན་བླ་མ་དེ་ཡང་དཔེ་ཡག་པོ་ཅིག་ཡོད་ཡིན་པ་རེད་ཟེར་ན། ཨ་ནི་ད་ང་གཉིས་གཉིས་དཔེ་སྡིག་པ་བསགས་ཤིག་སོང་། ཡང་ན་ནི་ཁྱེད་རང་ཨ་ནི་ཆོས་ཅིག་བྱེད། དེ་ནས་ངས་ཀྱིས་ད་ཁྱེད་རང་ལ་འཚོ་བ་དེ་ཚོ་རྒྱག་ཡག་ཐབས་ཤེས་བྱེད་ཀྱི་ཡིན། མེད་ན་ནི་ཁྱེད་རང་གིས་ངའི་གི་འཁོར་དང་བུ་སློབ་དེ་ཚོ་ཚང་མ་སྐྱོང་། ཨ་ནི་ངས་ཀྱིས་ད་ཆོས་ཅིག་བྱེད་ཀྱི་ཡིན། ང་གཉིས་གཉིས་ད་མ་གཅིག་ཆོས་ཅིག་བྱས་ན་མ་གཏོགས་འགྲོ་ས་གཅིག་མ་གཏོགས་མེད་པ་རེད་ས་རེད་ཟེར་དེ་འདྲས་ཅིག་གསུངས་དུས་ཙང་ནས་ཨ་ནི་རྗེ་བཙུན་མི་ལ་རས་པ་ཁོང་དེ་ནི་ད་ལྟ་ལས་སླ་པོ་འདྲ་པོ་རེད་དེ་ཡོད་རེད། དེ་ནི་བླ་མ་དེ་ལ་ས་ཡིན་དུ་དེ་ལ་ཡོད་རེད་ཟེར་ན། སྐྱེ་དམན་སྤུ་གུ་མེད་རེད། འཁོར་སུ་མེད་རེད་ཟེར་ན། ད་དེ་ངས་བྱེད་ཀྱི་ཡིན་ཟེར་ན་ཨ་ནི་ཁོང་གིས་གནང་ཡ་གནང་། ཨ་ནི་དང་པོ་དེ་ནི་བླ་མ་དེ་གིས་ཕྱེད་ཀ་དང་ཅི་དང་ཚང་མ་ཕུལ་ཡ་དང་དེ་ཚོ་ཚང་མ་བསྐུར་བྱས་བྱས་རྫོགས་ཆེན་གྱི་བླ་མ་ཅིག་སྐུ་མདུན་ལ་བཅར་རེད་བ། རྫོགས་ཆེན་བླ་མ་ཅིག་སྐུ་མདུན་བཅར་དུས་ཙང་ནི་རྫོགས་ཆེན་གྱི་ཁྱད་ཆོས་བཤད་བྱས་བྱས་ཡ་ཡ་ད་འགྲིག་གི་རེད་ཟེར་ནས་ང་ཆོས་ཅིག་གནང་རོགས་བྱེད་ཞུ་ག་ཕྱིན་པ་ཡིན་པ། ད་ངས་སྡིག་པ་དེ་འདྲ་བསགས་ཡོད། ཆོས་གནང་རོགས་བྱེད་ཞུ་དུས་ཙང་ནས་ཨ་ནི་འགྲིག་གི་རེད་ཟེར། ད་ངས་ཆོས་དེ་དཔེ་རྩ་ཆེན་པོ་ཡིན། ད་ཉིན་བསྒོམ་ན་ཉིན་སངས་རྒྱ་གི་རེད། མཚན་ནང་བསྒོམ་ན་མཚན་སངས་རྒྱ་གི་རེད། སྐལ་ལྡན་ལས་འཕྲོ་ཅན་ཡིན་ན་ནི་དེ་ནི་མ་བསྒོམ་པ་ལ་སངས་རྒྱ་གི་རེད། དཔེ་དེ་ནི་ཆོས་རྩ་ཆེན་པོ་ཡིན་ཟེར་ནས་དེ་འདྲས་ཅིག་གསུངས། ཨ་ནི་གདམས་ངག་འདྲ་པོ་ཏོག་ཙམ་ཅིག་གནང་བྱས་ཅིག་བྱས། ད་རྗེ་བཙུན་མི་ལ་དཔེ་དགའ་ཡིན་པ་རེད། ད་དངོས་གནས་ང་རང་བསོད་ནམས་མེད་ཟེར་ནའང་དེ་ནི་མཐུ་དང་བསད་ར་གི་བླ་མ་དེ་ཡང་དཔེ་མཁས་ཤོས་ཡག་པོ་ཞེ་པོ་ཅིག་ཐུག་སོང་། ད་དེ་ཆོས་ཞུ་ག་འགྲོ་དུས་ཙང་ནས་ཡང་ཆོས་འདི་འདྲའི་རྩ་ཆེན་པོ་ཅིག་ཐུག་ཟེར་ནས་ཆོས་དེ་ཚོ་ཉན་བསླབ་མཁན་དེ་ནི་ཅི་བྱང་ཅིག་ཅིག་དེ་ནི་གཟིམ་བསྡད་ཡིན་པ་རེད། སང་ཉིན་ཡར་ལངས་ཡོང་དུས་ད་ག་འདྲས་བྱུང་སོང་། ཁྱེད་རང་རྟོགས་པ་ག་འདྲས་ཤར་ཟེར་ཙང་རྟོགས་པ་གང་གས་ཤར་མ་སོང་། གཉིད་ནི་སྐྱིད་པོ་ཞེ་པོ་ཅིག་ཁུག་སོང་ཟེར་ནས་ཞུས་ཡིན་པ་རེད་ཟེར་ན། ཨ་ནི་ད་ཨ་ལས་ད་རེད་མི་འདུག་དེ་ཡིན་དུས་ཁྱེད་རང་ད་ད་ལྟ་ངས་ཀྱི་དེ་ནི་འདུག་ས་མ་རེད། དེ་བས་སྔགས་གསར་མ་གི་དེ་ནི་ད་བླ་མ་དེ་ནི་མར་པ་ལོ་ཙཱ་བ་ཞུ་མཁན་ཅིག་ཡོད་རེད། ཁྱེད་རང་དེ་ནི་ཚེ་རབས་སྔོན་མ་དང་དེ་བར་ལ་འབྲེལ་བ་དེ་རེད་ཆེན་པོ་འདུག་དེའི་རྩ་ལ་འགྲོ་ན་ནི་ཁྱེད་རང་ད་ཕན་ཐོགས་ས་རེད་ཟེར་ནས་ནི་ཁོང་གིས་ཨུ་ཚུགས་རྒྱབ་ཀྱི་ཡིན་ན་མིན་ན་ངའི་དགེ་ཕྲུག་བཟོ་དགོས་བསམ་ནས་ཉར་མ་བསྡད་ཅེས་ཀྱི་བཏང་བཞག་རེད། ཨ་ནི་རྗེ་བཙུན་མི་ལ་རས་པ་དེ་ད་མར་པ་ལོ་ཙཱ་སྐུ་མདུན་ལ་ཕེབས། ཨ་ནི་མར་པ་ལོ་ཙཱ་སྐུ་མདུན་ལ་ཕེབས་དུས་ཙམ་ནས་ཡང་སྒྲིབ་སྦྱོང་གི་བྱེད་ཡ་ཆེད་དུ་དཔེ་དཀའ་ལས་ཞེ་པོ་བཏང་ཡོད་རེད་བ། མི་ལུས་ཟངས་ཁ་དགུ་ཐོག་ཟེར་ནས་ཐོག་ཁ་དགུ་ཡོད་དེ་འགྱོ་དེ་ཚར་དེ་ནས་གསུམ་ཙམ་བཟོ་བཅུག་ཡོད་རེད་བ། ཚར་གཅིག་བཟོ་ཕྱེད་ཀ་ཙམ་བཟོ་ཚར་དུས་ཡང་འགྲིག་མི་འདུག་ཟེར། ཡང་གཅིག་བཟོ་ཕྱེད་ཀ་བཟོ་དུས་འགྲིག་མི་འདུག་ས་ས་མེད་སྐྱེ་རྡོ་རྡོ་མེད་སྐྱེ་ཤོག་ཟེར། དེ་ནས་མཐའ་མ་དེ་བཟོས་ཀྱི་དཔེ་ཁོང་སྒལ་པ་དང་དེ་ཚོ་ཚང་མ་དེ་ནས་དཔེ་རྨ་ཤར་ཀྱི་ཁྲག་དང་རྣག་གང་ནས་བོང་གུ་ལ་རྒྱབ་ཆད་གོ་མྱོང་མ་གཏོགས་མི་ལ་རྒྱབ་ཆད་གོ་མ་མྱོང་ཟེར་འདྲ་པོ་འདྲ། དེ་འདྲའི་སྐུ་ལས་བསྐྱོན། ཨ་ནི་དེ་འདྲའི་གནང་། ད་མཐའ་མ་ལ་ཨ་ནི་ད་དེ་འདྲའི་སྒྲིབ་སྦྱོང་དེ་ཚོ་ཚང་མ་ཡག་པོ་ཚར་ཚར་དུས་ཙང་ནས་ཨ་ནི་ཆོས་གསུངས། ཆོས་གསུངས་ནས་གདམས་ངག་ཐམས་ཅད་བུམ་པ་གང་བྱོའི་གི་ཚུལ་དུ་གསན་ནས་ཨ་ནི་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་དེ་ད་དཔེ་བཞག་ས་འདྲ་པོ་འདྲ་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན་དེ་ནི་མི་ལ་རས་པ་རེད་ཟེར་འདྲ་པོ་ད་དེ་འདྲ་ཞིག་བྱུང་ཡིན་པ་རེད། དེ་ནི་རྗེ་བཙུན་མི་ལ་རས་པ་ལ་ད་སློབ་མ་དཔེ་མང་པོ་ཡོད་རེད། དེ་ནི་གཙོ་བོ་དེ་སུ་རེད་ཟེར་ན་དེ་ནི་ཉི་མ་ལྟ་བུ་སྒམ་པོ་པ་བསོད་ནམས་རིན་ཆེན་འམ་དྭགས་པོ་ལྷ་རྗེ་ཟེར་ནས་ཞུ་གི་རེད། ཨ་ནི་ཟླ་བ་ལྟ་བུ་དེ་རྗེ་བཙུན་རས་ཆུང་པ་ཟེར་ནས། ད་དེ་གཉིས་གཉིས་ཡོད་རེད། དེ་ནང་ནས་ཉི་མ་ལྟ་བུ་སྒམ་པོ་པ་ཟེར་ནས་ཞུ་མཁན་དེ་སུའི་གི་སྤྲུལ་སྐུ་ཡིན་ཟེར་གྱི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ནས་ཞལ་བཞུགས་དུས་ཙམ་ནས་ཁོང་གི་སྨན་པ་འཚོ་བྱེད་བཞུགས་རྒྱུ་ནོ་ཟེར་ནས། ཁོང་གི་དེ་ནས་པ་རའི་ཝེ་ཊི་ཌོག་ཊར་འདྲ་པོ་འདྲ་དེ་དེ་ནས་སྨན་པ་འཚོ་བྱེད་བཞུགས་ནོ་ཟེར་ནས་ཡོད་རེད། དེ་ད་ལྟ་སྐབས་སུ་རུ་གོ། མདོ་ཏིང་ངེ་འཛིན་རྒྱལ་པོའི་མདོ་ལ་སོགས་པ་དེ་ཚོ་དེ་ནི་གསུངས་ས་དེ་དེའི་སྐབས་ལ་རེད་བ། ཏིང་ངེ་འཛིན་རྒྱལ་པོའི་མདོ་ལ་མཚན་གཉིས་ཡོད་རེད་བ། ཏིང་ངེ་འཛིན་རྒྱལ་པོའི་མདོ་ཟེར་གི་རེད། ཟླ་བ་སྒྲོན་མེ་གི་མདོ་ཟེར་གི་རེད་བ། ག་སོ་ཙནྡྲ་པྲ་བྷ་སུ་ཏྲ་ཟེར་གི་འདུག་བ། ད་དེ་རེད་ཟེར་ན་ཟླ་བའི་གཞོན་ནུའམ་ཟླ་བའི་སྒྲོན་མེ་ཟེར་ནས་དེའི་སྤྲུལ་སྐུ་ཡིན་ཟེར་གི་ཡོད་རེད། དེ་ནི་ཁོང་དང་པོ་སྐུ་ཚེ་སྨད་ལ་དེ་ནི་རིག་གནས་དེ་ཚོ་དང་དེ་བྱས། ལྷག་པར་དུ་ཁོང་སྐྱེ་བ་ནས་སྐྱེ་བ་མང་པོ་ལ་སྨན་པ་ཡིན་ཙང་སྨན་ལ་དཔེ་མཁས་པ་ཡིན་པ་རེད། སྨན་གྱི་འགྲོ་དོན་གནང་། ཁོང་འཁྲུངས་ས་སྐྱོན། སྲས་གཅིག་དང་སྲས་མོ་གཅིག་གཉིས་ཡོད་ཡིན་པ་རེད། ཨ་ནི་ད་གང་ཚང་ཚང་ནས་ཨ་ནི་སྲས་སྲས་མོ་གཉིས་དེ་དང་པོ་གྲོངས། ཨ་ནི་དེའི་ཞོར་ལ་གསང་ཡུམ་དེ་གྲོངས་སོང་ཡིན་པ་རེད། ཨ་ནི་ད་དེ་འདྲ་བྱེད་དུས་ཙང་ནས་ཨ་ནི་ཁོང་རབ་ཏུ་བྱུང་། རབ་ཏུ་བྱུང་ནས་ཨ་ནི་དང་པོ་ཁོང་བཀའ་གདམས་པའི་གི་དེ་ནི་བླ་མ་མང་པོ་ཅིག་ལ་བསྟེན་བྱས་བྱས། གདམས་ངག་མང་པོ་ཅིག་ཞུས་བྱས་བྱས། ཏིང་ངེ་འཛིན་ཡུན་རིང་པོ་ཉི་མ་མང་པོ་ལ་དེ་ནི་ཞལ་ལག་ཅིག་དང་མ་བཞེས་པ་ལ་བཞུགས་ཐུབ་ཡ་འདྲ་པོ་འདྲ་དེ་འདྲའི་ཏིང་ངེ་འཛིན་ཐོབ་པ་ཡིན་པ་རེད། ནི་ཡིན་ན་ཡང་དེ་ནི་རྗེ་བཙུན་མི་ལ་རས་པའི་གི་མཚན་གྱི་སྙན་པ་དེ་གོ་ཡོང་དུས་ཙང་ནས། ཨ་ནི་ད་རྗེ་བཙུན་མི་ལ་རས་པ་སྐུ་མདུན་ལ་བཅར་བྱས་བྱས། དེ་ནི་ཆོས་ཅིག་ཞུས་ན་མ་གཏོགས་རྩ་ནས་འགྲིག་ས་མ་རེད་ཟེར་ནས། ཨ་ནི་ཁོང་རྗེ་བཙུན་མི་ལ་སྐུ་མདུན་ལ་བཅར། དེ་ནི་རྗེ་བཙུན་མི་ལ་རས་པ་གིས་ལས་སླ་པོ་བྱས་བྱས་ཁོང་ལ་ཆོས་གསུངས་པ་རེད། ད་ཞག་པོ་15་ཅིག་བཀག་པ་རེད། གང་ཡིན་ཟེར་ན་ཁོང་རྗེ་བཙུན་མི་ལ་རས་པ་དགུང་ལོ་བགྲེས་པོ་རེད། དེ་ཡིན་དུས་ཙང་ནས་སློབ་མ་དེ་ཚོ་ཞུས་རེད། ད་རྗེ་བཙུན་རིན་པོ་ཆེ་དགུང་ལོ་མཐོན་པོ་རེད་ཤག་དེ་འདྲ་ཡིན་ཙང་ད་ཁྱེད་ཀྱིས་སུ་ཐད་ས་རེད་ཡིན་ན་སློབ་མ་གཅིག་ལ་ཨ་ནི་ད་ཁྱེད་སྐུ་ཚབ་འདྲ་པོ་འདྲ་ཅིག་དེ་ལ་བསྐོས་བཞག་ན་ཡག་པོ་འདུག་ཨ་ནི་གལ་སྲིད་རྗེ་བཙུན་རིན་པོ་ཆེ་མ་བཞུགས་ཡིན་ན་དེ་ནི་ང་ཚོ་བུ་སློབ་དེ་ཚོ་ཚང་མ་གི་གདམས་ངག་ཞུ་ས་དང་། ཨ་ནི་ཡོན་བདག་དེ་ཚོ་ཡིན་ནའང་མཆོད་པའི་ཞིང་དུ་འདྲ་པོ་ཡོང་ས་རེད་ཞུ་དུས། ཨ་ནི་རྗེ་བཙུན་གྱིས་འགྲིག་གི་རེད། ཡ་ཡ་ད་ངས་དོ་དགོང་ཅིག་བལྟ་དགོས་ཨ་ཟེར་ནས་གསུངས་ཡིན་པ་རེད། ཨ་ནི་དོ་དགོང་གཟིགས་དུས་ཙང་ནས་མནལ་ལམ་ཅིག་དང་བྱུང་། ཨ་ནི་ཤེལ་གྱི་ད་བུམ་པ་གཅིག་ནང་ལ་དེ་ནི་རྗེ་བཙུན་རིན་པོ་ཆེ་གི་དེ་ནི་དངུལ་གྱི་བུམ་པ་གཅིག་གི་བཅུད་དེ་ཚོ་ཐམས་ཅད་དེ་ནི་ཕར་ཆ་ཚང་ལ་བླུགས་བཞག་འདྲ་པོ་འདྲ་དེ་འདྲའི་དེ་ནི་མནལ་ལམ་དེ་ཚོ་གཟིགས་དུས་ཙང་ནས། ཨ་ནི་སང་ཉིན་ཞོགས་ཀས་ཉ་མ་དེ་ཚོ་ཚུར་འཛོམས་བྱས་བྱས་བཀའ་འདྲི་ཞུ་དུས་ཙང་ནས། འོ་ད་དམ་ཆོས་འདུལ་བ་ལས་རབ་ཏུ་བྱུང་དེ་ཉིད་དེ་ནི་དབུས་པ་སྟོན་པ་ཟེར་དེ་ཉིད་གཅིག་དེ་ནི་སང་ཉིན་གནངས་ཉིན་མགྱོགས་པོ་ཕེབས་ཡོང་ས་རེད། དེ་ཡིན་དུས་ད་ངེད་ཀྱི་གདམས་ངག་གི་བརྒྱུད་པ་འཛིན་མཁན་དེ་ཁོ་རང་ཡོང་ས་རེད་ཟེར། ཁྱེད་རང་སེམས་ཁྲལ་དགོས་ས་མ་རེད་ཟེར་ནས་དེ་འདྲས་ཞིག་གསུངས་ཡིན་པ་རེད། ཨ་ནི་ད་ང་ས་ལ་ཡོང་གི་འདུག་ཡོང་ནས་ཡང་དེ་ནི་ང་མཉམ་དུ་ལ་མཇལ་ཁ་ཁྲིད་དུས་ཙམ་ནས་མཇལ་ན་བྱེད་མཁན་དེ་ལ་ཨ་ནི་ངན་སོང་གི་དེ་ནི་སྐྱེ་སྒོ་མེད་པ་དེ་ནི་ངས་ཀྱི་ད་ཁས་ལེན་བྱེད་ཀྱི་ཡིན་ཟེར་ནས་དེ་འདྲས་ཞིག་གསུངས་ཡིན་པ་རེད། དེ་འདྲས་གསུངས་ཡིན་དུས་ཙམ་ནས་ཨ་ནི་ད་རྗེ་བཙུན་ད་ལྟ་སྒམ་པོ་པ་དེ་ནི་མ་ནས་ཡར་ཕེབས་ཡོང་བ་ཡིན་པ་རེད། ཕེབས་ཡོང་ནས་ཨ་ནི་རྗེ་བཙུན་ཡོད་ས་ཐག་ཉེ་ས་ཅིག་ལ་སླེབས་ཡོང་དུས་ཙམ་ནས་ཨ་མ་ཅིག་ས་ལ་ཨ་ནི་གནས་ཚང་གཡར་རོགས་ཅིག་ཞུས་ཡིན་པ་རེད། གནས་ཚང་གཡར་རོགས་ཅིག་ཞུས་དུས་ཙམ་ནས་ཨ་ནི་ག་ནས་ཡིན། ཁྱེད་རང་ག་འདྲས་ཞིག་བྱེད་ཀྱི་ཟེར་དུས། ང་དེ་རྗེ་བཙུན་རིན་པོ་ཆེ་མཇལ་ཁ་འགྲོ་མཁན་ཡིན། དེ་ནས་ད་དབུས་གཙང་ཕྱོགས་ནས་མར་ཡོང་བ་ཡིན་ཟེར་ནས་དེ་འདྲས་གསུངས་ཡིན་པ་རེད། ཨ་ལས་ད་ཁྱེད་རང་ཡིན་པ་འདྲ། རྗེ་བཙུན་གྱིས་ཁྱེད་རང་ཕེབས་ཀྱི་ཡོད་པ་ཁ་སང་ནས་ཧ་གོ། ཁྱེད་རང་དེ་ནས་ཁྲིད་མཁན་དེ་ལ་ངན་སོང་མེད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ད་དོ་དགོང་འདི་ནང་ལ་བཞུགས་རོགས་བྱེད། སང་ཉིན་ཨ་ནི་ད་སྔ་པོ་ལ་དེ་ནི་ངའི་བུ་མོ་དེ་བཏང་གི་ཡིན་ཟེར་ནས། ཨ་མ་དེ་ཡང་སྙིང་རྗེ་དཔེ་ད་བུ་མོ་དེ་ལ་བརྩེ་བ་ཆེན་པོ་ཡོད་ཡིན་ཙང་། མོ་རང་ངན་སོང་འགྲོ་དང་འགྲོ་བསམ། བུ་མོ་དེ་ངན་སོང་མ་འགྲོ་ན་བསམ། བུ་མོ་དེ་ལ་མཇལ་ན་བྱེད་བྱེད་ཁྲིད་ཀྱི་ཡིན་ཟེར་ནས་དེ་འདྲས་ཞུས་ཡིན་པ་རེད། ཞུ་དུས་ཙམ་ནས་ཨ་ནི་ད་སྒམ་པོ་པ་ཁོང་རང་ཏོག་ཙམ་ཅིག་ང་རྒྱལ་འདྲ་པོ་སྐྱེས་ར། ད་ང་ཨའུ་སི་ཡིན་ས་རེད། དེ་གང་ཡིན་ཟེར་ན་ང་སླེབས་ཀྱི་ཡོད་རེད། དེ་ལ་ཚང་མ་དེ་འདྲའི་དགོངས་ཤག་བསམ། དེ་ང་རྒྱལ་དེ་སྐྱེ་ཆེད་དུ་ལ་ནི་ཞག་པོ་15་ཙམ་མཇལ་ཁ་མ་བཏང་རེད། སྤྲོ་བདེ་བཀྲ་ཤིས་སྒང་ཟེར་ནས་ཟེར་ས་དེ་ན་ལ་ནི་མཇལ་ཁ་མ་བཏང་ཅིག་ད་དེ་ཙམ་དེ་ནི་ཏོག་ཙམ་ཅིག་དཀའ་ལས་བཏང་རེད། ད་དེ་དཀའ་ངལ་ཆེ་མ་རེད་བ། དེ་མ་གཏོགས་དེ་ནི་དཀའ་ལས་ཞེ་དྲག་མ་དགོས་པ་གདམས་ངག་ཆ་ཚང་གནང་རེད། འོ་ད་དེ་རེད། དེ་ཡིན་དུས་ཙམ་ནས་ཨ་ནི་སྒམ་པོ་པ་ནས་བྱས་ནས་ད་བཀའ་བརྒྱུད་ཀྱི་བརྒྱུད་པ་དེ་ལ་ག་རེ་ཟེར་གི་རེད་ཟེར་ན། བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་གི་རེད། ཁོ་རང་གི་དང་པོ་བླ་མ་དེ་ཚོ་བཀའ་གདམས་པའི་གི་བླ་མ་རེད་བསྡད་ཡོད་རེད། དེ་ནས་རྗེ་བཙུན་མི་ལ་རས་པ་ནས་བྱས་ཏེ་ཕྱག་རྒྱ་ཆེན་པོའི་གི་གདམས་ངག་དེ་ཚོ་གསན་པ་རེད། དེ་འདྲ་ཡིན་ཙང་བཀའ་གདམས་པ་དང་ཕྱག་རྒྱ་ཆེན་པོ་གཉིས་ཆར་གྱི་ཆུ་བོ་གཅིག་ཏུ་འདྲེས་བསྡད་ཡ་བྱས་ནས། དེ་ནས་ད་ཅི་ཞུ་ཡོད་འདྲ་པོ་འདྲ་བྱས་ནས་སྒམ་པོ་པ་གི་ཞུ་ནས་ཨ་ནི་ད་མང་ཆེ་བཀའ་བརྒྱུད་པའི་གི་བླ་མ་དེ་ཚོ་ཐམས་ཅད་ལ་ཕྱི་ལྟར་དུ་ཡིན་ན་སོ་སོ་ཐར་པའི་གི་སྡོམ་པ་བཟུང་བསྡད་མཁན། དེ་ནས་དགེ་ཚུལ་སློང་གི་སྡོམ་པ་བཟུང་བསྡད་མཁན། དེ་ནས་ད་དེ་ནས་ནང་ལྟར་དུ་ལ་ཡིན་ན་བྱང་ཆུབ་སེམས། གསང་བ་ལྟར་དུ་ལ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་ཅན་གྱི་གསུམ་ལྡན་རྡོ་རྗེ་འཛིན་དེ་གི་དེ་ནི་ད་བརྒྱུད་པ་བྱུང་བ་རེད། སྤྱིར་བཏང་ད་དགེ་ཚུལ་སློང་ཟེར་རེད། ད་རབ་ཏུ་བྱུང་བ་མ་གཏོགས་ད་ དེའི་སྔོན་ལ་དེ་ནས་སོ་སོ་ཐར་པའི་དགེ་བསྙེན་གྱི་སྡོམ་པ་ད་མེད་ཡིན་ན་འགྲིག་གི་ཡོད་མ་རེད་བ། ད་དེ་ཡིན་དུས་ཙང་ནས་དེ་འདྲ་ཞིག་གི་བྱུང་བ་ཡིན་དུས་ཙང་ནས་ཨ་ནི་བཀའ་བརྒྱུད་ཀྱི་བསྟན་པ་དེ་ཞེ་པོ་ཅིག་འཕེལ་སོང་བ་རེད། རྗེ་བཙུན་མི་ལ་བར་དུ་ལ་ག་རེ་རེད་ཟེར་ན། དཔེ་སློབ་མ་ལས་དང་སྐལ་པ་དང་ལྡན་དེ་ཉིད། དཔེ་ཞེ་དྲག་བརྩོན་འགྲུས་ཡོད་དེ་ཉིད། དད་པ་ཡོད་དེ་ཉིད། མོས་པ་ཡོད་དེ་ཉིད་དེ་ཚོ་མ་གཏོགས་གཅིག་གིས་བཀའ་བརྒྱུད་པའི་ཆོས་སྒོར་ཞུགས་ཐུབ་ཀྱི་མེད་ཡིན་པ་རེད། སྒམ་པོ་པ་ནས་བྱས་བྱས་དེ་ནི་ག་རེ་རེད་ཟེར་ན། གང་ཟག་ལས་དང་པོ་པ་དེ་ཚོ་ཐམས་ཅད་ལ་བཀའ་གདམས་ཀྱི་དེ་ནི་ཇོ་བོ་བཀའ་གདམས་པས་གསུངས་བཞག་པའི་གི་བློ་སྦྱོང་གི་ཆོས་དེ་ཚོ་ཐམས་ཅད་བཤད་ཡོང་དུས་ཙང་ནས་ལས་དང་པོ་པ་དེ་ཚོ་ལའང་འགྱུར་བའི་གི་འཇུག་སྒོ་འདྲ་པོ་ཡོད་དེ་ཉིད། དེ་ནས་ཡང་དབང་པོ་ཡང་རབ་འདྲ་པོ་ཤར་ཡོང་དུས་ཙང་ནས་དེ་ནི་རྗེ་བཙུན་དེ་ནི་མི་ལ་གི་གསུངས་བསྡད་ཀྱི་དེ་ནི་ཕྱག་རྒྱ་ཆེན་པོའི་གི་དེ་ནི་ཁྲིད་དེ་ཚོ་ཐམས་ཅད་ཀྱང་བཤད་ཡ་ཡོད་ཡིན་དུས་ཙང་ནས་ཨ་ནི་བསྟན་པ་དེ་ཞེ་པོ་ཅིག་འཕེལ་སོང་ཡིན་པ་རེད། འཕེལ་ནས་དེ་ནི་ཁོང་གི་སློབ་མ་སུ་མང་པོ་ཡོད་རེད་དེ། དེའི་ནང་ནས་གཙོ་བོ་འདྲ་པོ་འདྲ་དེ་དེ་ནི་གྲུབ་ཐོབ་ཁམས་པ་མི་གསུམ་ཟེར་ནས་བརྩི་ཡ་ཡོད་རེད། དེ་ཁམས་པ་མི་གསུམ་ཟེར་ནས་རྒྱ་གར་ང་རང་ཚོ་བོད་ཀྱི་ཤར་ཕྱོགས་ཁམས་ནས་ཁོང་ཚོ་ཁོང་རྣམ་པ་གསུམ་ཆ་ཁམས་ནས་ཕེབས་ཡིན་པ་རེད། བྱས་ཙང་གྲུབ་ཐོབ་ཁམས་པ་མི་གསུམ་ཟེར་ནས་བྱུང་བ་རེད། པོ་འདྲ་བྱས་ནས་དེ་ནས་རྡོག་རྡོག་འདྲ་པོ་འདྲ་བྱས་ཡིན་ན་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་གི་རེད་དེ་ཚད་གི་མ་རེད་པ། གྲངས་ཀ་བརྩིས་ཡིན་ན་24་ཟེར་གི་བརྩི་ཡ་ཡོད་རེད། 24་25་ཟེར་བརྩི་ཡ་ཡོད་རེད། ཀོ་པེ་ག་ས་གང་ན་ཁྱབ་སོང་བ་རེད། དེ་ནས་ད་རྒྱ་སོག་ཧོར། བོད་སྟོད་སྨད་བར་གསུམ། འབྲུག་འབྲས་ལྗོངས། ལ་དྭགས། ཁུ་ནུ། གར་ཞ། སྤི་ཏི། དེ་ནས་ཛ་ལན་དྷ་ར། ཤྲི་ལང་ཀ་དང་དེ་ནས་ཨོ་རྒྱན་གྱི་ཡུལ་ལ་སོགས་པ་ག་ས་ལ་དེ་ནས་གང་ལ་དེ་ནས་བསྟན་པ་ཅིག་ཁྱབ་སོང་ཡིན་དུས་ཙང་ནས་ཨ་ནི་བསྟན་པ་འདི་འཛིན་མཁན་ལ་བླ་མ་གཅིག་གིས་དེ་ནི་ད་འཛིན་སྐྱོང་འདྲ་པོ་ཐུབ་ཡ་མེད་ཡིན་པ་རེད་ཟེར་ན། བླ་མ་རེ་རེ་གིས་ཡང་བརྒྱུད་པ་རེ་རེ་སྤེལ་ཡིན་དུས་ཙང་ནས་དེ་ནི་དཔེ་བཀའ་བརྒྱུད་ནང་ལོགས་བརྩི་དགོས་པ་ཡིན་ན་དེ་ནི་དཔེ་མང་པོ་འདྲ་པོ་འདྲ་ཡོད་བསྡད་དེ། བསྟན་པ་དར་ཁྱབ་ཆེ་ཅིག་སོང་བ་རེད་མ་གཏོགས་གཅིག་གིས་ཡང་ནང་ལོགས་ལ་འཁྲུག་པ་ཤོར་ཅིག་གིས་ད་དེ་ནི་དཔེ་ཁོ་ལ་ཌི་ཝའིཌ་འདྲ་པོ་འདྲ་རེད་སོང་བ་འདྲ་པོ་དེ་འདྲས་མ་རེད་ཟེར་ན། ཨོ་ད་དེ་འདྲས་ཞིག་བྱུང་རྗེས་ད་ད་ལྟ་བར་དུ་ལ་དེ་ནི་བཀའ་བརྒྱུད་པའི་འདི་གི་བརྒྱུད་པ་དེ་མ་ཉམས་པ་དེ་ནི་བཞུགས་ཡོད་ཡིན་པ་རེད། ཨོ་ད་དེ་བཀའ་བརྒྱུད་པའི་གི་བླ་མའི་གི་བརྒྱུད་རིམ་འདྲ་པོ་འདྲ་དེ་བསྡུས་བསྡུས་ཅིག་གིས་ཞུས་པ་ཡིན་ན་དེ་འདྲས་ཟེར་གི་རེད། ད་བཀའ་བརྒྱུད་པ་ལ་ལྟ་བའི་གི་སྐོར་ལ་ག་རེ་ཟེར་གི་རེད་ཟེར་ན། ལྟ་བའི་སྐོར་ལ་གཙོ་བོ་འདྲ་པོ་འདྲ་དེ་དེ་ནི་ཕྱག་རྒྱ་ཆེན་པོ་ཟེར་ནས་ཞུ་གི་རེད། ཕྱག་རྒྱ་ཆེན་པོ་ཟེར་ན་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་རེད། སྟོང་པ་ཉིད་ཟེར་ན་རེད། རྫོགས་པ་ཆེན་པོ་ཟེར་ན་རེད། ཚང་མ་དོན་དག་ལ་གཅིག་རེད་མ་གཏོགས་གཅིག་གི་གཉིས་མེད་རེད། རེད་བ། ཕྱག་རྒྱ་ཆེན་པོ་ཟེར་ནས་སྒྲ་བཤད་འདྲ་པོ་འདྲ་བཤད་ཡིན་ན་དེ་ནི་ཕྱག་རྒྱ་ཟེར་ཡིན་དུས་ཙང་ནས་དེ་ནི་དེ་ལས་དེ་ནི་ཕྱག་རྒྱ་ཟེར་དུས་གོ་དོན་འདྲ་པོ་འདྲ་དེ་གཉིས་ཀྱི་གོ་དགོས་རེད། མི་འདའ་བ་གི་ཆ་ནས་ཕྱག་རྒྱ་གོ་བ་གཅིག་བྱས། དེ་ནས་འོ་རེད། ད་མི་འདའ་བའི་ཆ་ནས་ཕྱག་རྒྱ་ཆེན་པོ་ཟེར་ལ་གོ་ན་འགྲིག་གི་འདུག་རེད་བ། མི་འདའ་བའི་ཆ་ནས་ཕྱག་རྒྱ་ཆེན་པོ་ཟེར་དུས་ཙམ་ནས་ཕྱག་རྒྱ་ཟེར་ནས་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་རྒྱལ་པོ་འདྲ་པོ་འདྲ་ཅིག་ཡིན་ན་བཀའ་ཅིག་གནང་བྱས་ཀྱི་ཁོ་རང་གི་དེ་ནས་སིལ་འདི་བརྒྱབ་ཡོང་བ་ཡིན་ན་ཨ་ནི་དེ་ལས་ཕྱི་ལོགས་ལ་འདས་སོང་ཡིན་ན་ཨ་ནི་ཁོ་རང་བཟུང་བཙོན་ཁང་ནང་འགྲོ་ཡ་འདྲ་པོ་སྡུག་པ་ཅིག་མ་གཏོགས་ཡོང་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་དེ་ནི་དེ་འདྲ་པོ་འདྲ་དེ་ནི་མི་འདའ་བའི་ཆ་ནས་ད་ཕྱག་རྒྱ་ཆེན་པོ་དེ། སྣང་སྲིད་འཁོར་འདས་ཀྱི་ཆོས་བསྡུས་པའི་ཆོས་ཐམས་ཅད་ཆོས་ཉིད་སྐྱེ་བ་མེད་པ་གི་ད་རྒྱ་འདི་ལས་མ་འདའ་བ་ཡིན་ཙང་དེ་ནི་ཕྱག་རྒྱ་ཆེན་པོ་ཟེར་གྱི་ཡོད་རེད། འཁོར་བའི་བདུད་དེ་ཡིན་ན་རེད། འཁོར་བ་དེ་སྲིད་པ་ཁམས་གསུམ་འཁོར་བའི་བདུད་དེ་ཆོས་ཡིན་ན་རེད། མྱ་ངན་ལས་འདས་པའི་ཆོས་ཡིན་ན་རེད། ཚང་མ་ཕྱག་རྒྱ་ཆེན་པོ་རེད་མ་གཏོགས་གཅིག་གིས་ཕྱག་རྒྱ་ཆེན་པོ་ལས་ཕར་འདས་བྱེད་ཀྱི་གང་ཡང་ཡོད་མ་རེད། དེ་ཙམ་མི་འདའ་བ་ཟེར་དགོས་པའི་རྒྱུ་མཚན་དེ་རེད་བ། ཕྱག་རྒྱ་འདི་ལས་མི་འདའ་བ་ཡིན་ཙང་དེ་ནི་ཕྱག་རྒྱ་ཆེན་པོ་ཟེར་རེད། ད་ག་འདྲས་སེ་མི་འདའ་རེད་ཟེར་ན། ཕྱག་རྒྱ་ཆེན་པོའི་གི་དེ་ནི་ཆོས་ཉམས་ལེན་བྱེད་ཡིན་དུས་ཙང་ནི། ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔ་ལ་རེད། མི་འདའ་བའི་གི་ཆ་ནས་དང་རྒྱས་བཏབ་པའི་གི་ཆ་ནས་ཟེར་ན་འགྲིག་གི་འདུག་རེད་བ། རྒྱས་བཏབ་པའི་ཆ་དེ་ལ་ག་རེ་ག་འདྲ་ཞིག་གིས་རྒྱས་བཏབ་དགོས་ཡོད་རེད་ཟེར་ན། ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔ་ལ་རྒྱས་བཏབ་དགོས་ཡོད་རེད། ཁམས་ལྔ་དེ་རྒྱལ་བ་རིགས་མ་ལྔ་ཟེར་ན་རེད། དེ་བཞིན་གཤེགས་པ་ལྔ་དང་གཤེགས་མ་ལྔ་ཟེར་ན་རེད། གཤེད་མ་ལྔ་ལ་རྒྱས་བཏབ་ཀྱི་ཡོད་རེད། ཉོན་མོངས་ལྔ་དེ་ཡེ་ཤེས་ལྔ་ལ་རྒྱས་བཏབ་ཀྱི་ཡོད་རེད། བྱས་ཙང་རྒྱས་བཏབ་པའི་ཆ་ནས་ཕྱག་རྒྱ་ཟེར་ནས་ལབ་ནའང་འགྲིག་གི་ཡོད་རེད། མི་འདྲ་བ་དེ་གང་ཅིའི་ལབ་འདྲ་པོ་འདྲ་བྱས་ནས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཆོས་ཉིད་སྐྱེ་བ་མེད་པའི་རྒྱ་ལས་མ་འདའ་བ་ཡིན་ཙང་དེ་ནི་མ་འདའ་བའི་ཆ་ནས་ཀྱང་ཕྱག་རྒྱ་ཆེན་པོ་ཟེར་རེད། དེ་འདི་ལྟ་བུ་དེ་ཕྱག་རྒྱ་ཟེར་དུས་ཙང་ནས་སྤྱིར་བཏང་སཾ་སྐྲྀ་ཏའི་སྐད་ལ་ག་རེ་རེད་ཟེར་ན་དེ་ནི་མུ་དྲ་ཟེར་ནས་གོ་གི་ཡོད་རེད། མུ་དྲ་ཟེར་དུས་ཙང་ནས་ག་རེ་ཟེར་དགོས་རེད་ཟེར་ན། མུ་དི་ཏ་ཟེར་དུས་དགའ་བ་བྱེད་པར་གོ་དགོས་པ་རེད། རེད་བ། ང་རང་ཚོ་ཚད་མེད་བཞི་སྒོམ་དུས་ཙང་ནས་དགའ་བ་ཚད་མེད་ལ་མུ་དི་ཏ་ཟེར་གི་རེད། ཕྱག་རྒྱ་ཆེན་པོའི་གི་རྟོགས་པ་མངོན་དུ་གྱུར་ཡོང་དུས་ཙང་ནས་དགའ་བ་ནང་ནས་མཆོག་ཏུ་གྱུར་བ་དགའ་བ་དེ་དེས་སྟེར་གི་ཡོད་རེད། ས་དང་པོ་ལ་རབ་ཏུ་དགའ་བ་ཟེར་གི་ཡོད་རེད་བ། གང་ཡིན་ཟེར་ན། སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ཙང་ནས་ཞེ་པོ་ཅིག་དགའ་པོ་ཡོང་གི་ཡོད་རེད། དེ་འདྲ་པོ་འདྲ་བྱས་ནས་དེ་ད་ལྟ། ཕྱག་རྒྱ་ཆེན་པོའི་གི་རྟོགས་པ་མངོན་དུ་གྱུར་ཡོང་དུས་ཙང་ནས་དགའ་བ་ཁྱད་པར་ཅན་གྱི་སྐྱེ་ཡོང་གི་ཡོད་རེད། དེའི་ཆ་ནས་ཀྱང་མུ་དྲ་ཟེར་ནས་ལབ་ན་འགྲིག་གི་ཡོད་རེད། དཔེར་ན་དེ་པེ་ཤག་ལ་མུ་དྲ་ཟེར་གི་འདུག་བ། མུ་དྲ་དེ་བ་ན་ཟེར་གི་འདུག་བ། པེ་ཤག་སྤྲད་ཟེར། པེ་ཤག་ཁོ་གི་ག་རེ་བྱེད་ཀྱི་ཡོད་ཟེར་ན་དགའ་བ་སྟེར་གི་ཡོད་རེད། པེ་ཤག་མང་པོ་ཐོབ་དུས་དཔེ་དགའ་པོ་འདུག་བ། དེ་ནི་དེ་རིང་ཁ་སང་དེ་ཀུན་དགའ་དོན་གྲུབ་ཟེར་གི་འདུག་བ། དེ་ནི་བདེན་པ་རེད་དེ་ཡོད་རེད། ཁོ་ཀུན་དགའ་དོན་གྲུབ་རང་རེད། པེ་ཤག་དེ་ཡོད་ཡིན་ན། ཁོ་གི་དེ་ནི་མུ་དྲ་བྱེད་ཀྱི་ཡོད་རེད། སེམས་དགའ་པོ་བྱེད་ཀྱི་ཡོད་རེད། དོན་དག་ཚང་མ་འགྲུབ་ཀྱི་ཡོད་རེད། ད་དེ་ཡིན་དུས་ཙང་ནི། པེ་ཤག་ལ་མུ་དྲ་ཟེར་གི་འདུག་བ། གཅིག་པ་རེད། ཚིག་འདི་དེ་གོ་དོན་གཅིག་པ་རེད། ད་ཁོ་ཁྱབ་ཆེ་ཆུང་འདྲ་པོ་འདྲ་ཅིག་ཡོད་རེད། པེ་ཤག་ལ་ཡོད་ནའང་མི་ཡི་ཡོན་ཏན་ཡོད་མཁན་ཡིན་ན་པེ་ཤག་དེ་གི་ལས་ཀ་ཆེན་པོ་བྱེད་ཐུབ་ཀྱི་རེད་བ། ཡོན་ཏན་མེད་མཁན་ཡིན་ན་པེ་ཤག་དེ་གི་ལས་ཀ་ཆུང་ཆུང་ཅིག་མ་གཏོགས་བྱེད་ཐུབ་ཀྱི་མ་རེད་བ། དེ་དོན་དག་ལ་ཁོ་དགའ་བ་བྱེད་ཀྱི་འདུག་བ། ཡང་མུ་དྲ་ཟེར་དུས་ཙང་ནས་གཅིག་ལ་ག་རེ་གོ་དགོས་རེད་ཟེར་ན། དེ་ནས་བླ་མ་འདྲ་པོ་འདྲ་ཡིན། རྣལ་འབྱོར་པ་འདྲ་པོ་ཡིན་ན་དེ་གི་རིག་མ་དེ་དེ་ནས་རིག་མའམ་ད་རིག་མ་གཅིག་བྱས་ན་མ་གོ་བ་ཡིན་ན་དེ་ནས་ཡུམ་འདྲ་པོ་འདྲ་དེ་ལ་ཡང་མུ་དྲ་ཟེར་ལབ་དགོས་རེད། ག་རེ་རེད་ཟེར་ན་ཡུམ་དེ་གི་དེ་ནས་བདེ་བ་དང་སྟོང་པ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དེ་ནས་དགའ་བ་ཁྱད་པར་ཅན་གྱི་སྟེར་གྱི་ཡོད་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་རིག་མའམ། ད་དེ་ཚིག་དེ་བེད་སྤྱོད་བཏང་གི་ཡོད། བཏང་ན་འགྲིག་གི་ཡོད་ན་མེད་ན་གང་ཤེས། སྐྱེ་དམན་ཟེར་ཞུ་ཡིན་ན་རེད། སྐྱེ་དམན་ཟེར་དུས་ཚིག་དེ་ཡག་པོ་ཅིག་ད་མ་རེད་བ། སྐྱེ་བ་དམན་པ་ཡིན་ཙང་ཟེར་ན་ཚིག་ཡག་པོ་ཅིག་མ་རེད་ཟེར་ན། ད་འདི་མུ་དྲ་ལ་བེད་སྤྱོད་བཏང་ཡིན་ན་གཅིག་བྱས་ན་ག་ཟེར་གོ་སྡིག་པ་བསགས་ཀྱི་ཡོད་ན་གང་ཤེས་ཟེར་ན། དོན་དག་རིག་མ་ལ་མུ་དྲ་ཟེར་ནས་ཟེར་བའི་སྐབས་ཅིག་ཡོད་རེད་བ། དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་གོ་དོན་གཅིག་པ་རེད་དེ་ཡོད་རེད། དགའ་བ་བྱེད་ཀྱི་ཡོད་རེད། དགའ་བ་སྟེར། དགའ་བ་སྟེར། ཁ་རོག་ང་རང་ཚོ་ད་ག་ཚེ་ཕོ་མོ་གི་དེ་ནི་སྙོམས་པར་འཇུག་བདེ་བའི་དགའ་བ་དེ་འདྲའི་འདྲ་པོ་མ་རེད། བདེ་བ་དང་སྟོང་པ་དང་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་དགའ་བ་དེ་སྟེར་ཐུབ་ཀྱི་ཡོད་རེད། ད་ག་ཚེ་དེ་ནི་ཕོ་མོ་སྙོམས་པར་འཇུག་ཡིན་དུས་ཙང་ནས་དེའི་དགའ་བ་སྟེར་བའི་ཆ་ནས་བུད་མེད་ལ་དེ་ནས་མུ་དྲ་ཟེར་ནས་ལབ་ཀྱི་ཡོད་རེད། དེ་ད་ལྟ་འདི་ན་ལ་མུ་དྲ་དེ་གོ་དོན་དེ་ཐ་མལ་པའི་གི་དགའ་བ་དེ་ཙམ་ལ་མ་རེད། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་རྒྱུད་ལ་སྐྱེ་བ་སྟེར་མཁན་གྱི་དེ་འདྲའི་གི་རིག་མ་ཅིག་ལ་མུ་དྲ་ཟེར་མ་གཏོགས་ཅིག་གི་ད་ག་ཚེ་དེ་ནས་ཆགས་པ་དེ་ནི་ལམ་དུ་བྱེད་ཅིག་གི་ལམ་དུ་བྱེད་ཟེར་ན་རེད། ཆགས་པ་གཙོ་ཆེ་བྱས་ནས་དགའ་བ་སྟེར་ཡོང་བ་དེ་ལ་ད་མུ་དྲ་ཟེར་གོ་དོན་བྱས་ཡིན་ན་ནི་ད་འགྲིག་གི་ཨ་ཡོད་བསམ་གྱི་འདུག་འོ་ད་དེ་རེད། ཕྱག་རྒྱ་ཆེན་པོ་ཟེར་དུས་དེ་འདྲ་ཅིག་ཟེར་གྱི་ཡོད་རེད། ད་ཕྱག་རྒྱ་ཆེན་པོ་ལ་གཞི་ལམ་འབྲས་གསུམ་དང་ཕྱག་རྒྱ་ཆེན་པོ་གི་སྒོམ་པའི་གི་རིམ་པ་ལ་སྒོམ་རིམ་འདྲ་པོ་འདྲ་ཅིག་ཡིན་ན་ད་ཐོག་མར་ག་རེ་བྱེད་དགོས་རེད་ཟེར་ན། ཐུན་མོང་གི་སྔོན་འགྲོ་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ཚོ་རྒྱུད་ལ་འགྲོ་དགོས་ཀྱི་རེད། ཐུན་མོང་སྔོན་འགྲོ་དེ་ལ་དེ་ནས་ཐུན་མོང་གི་ཐུན་མོང་སྔོན་འགྲོ་དེ་ལ་བློ་ལྡོག་རྣམ་བཞི་སྒོམ་དགོས་ཀྱི་རེད། བློ་ལྡོག་རྣམ་བཞི་ཟེར་དུས་ཙང་ནི་ག་རེ་རེད་ཟེར་ན། དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་བཞི་དེ་ལ་དེ་ནས་བློ་ལྡོག་རྣམ་བཞི་ཟེར་གྱི་རེད། དེ་ཞེ་པོ་ཅིག་སྦྱང་དགོས་ཀྱི་རེད། དངོས་གནས་བྱས་ཡིན་ན། སྤྱིར་བཏང་ང་རང་ཚོ་བོད་གངས་ཅན་ལྗོངས་སུ་ཡིན་ན་དེ་སྦྱང་དགོས་ཀྱི་རེད། ལྷག་པར་དུ་བཀའ་བརྒྱུད་པ་དེ་ཚོ་ཞེ་པོ་སྦྱང་དགོས་ཀྱི་རེད། དེ་ཡག་པོ་སྦྱངས་སོང་བ་ཡིན་ན། དལ་འབྱོར་དེ་རྙེད་པ་དཀའ་བ་ཡིན་པ་དེ་ཡང་ངེས་པ་ཅིག་རྙེད། འཆི་བ་མི་རྟག་པ་དེ་ད་ཆོས་ཅིག་བསྒྲུབས་ན་མ་གཏོགས་ག་དུས་ཤི་ཡོང་ན་ཏན་ཏན་མི་འདུག་ད་བསམ་བསམ་འདྲ་པོ་དེ་ལའང་ངེས་པ་གཏིང་ནས་རྙེད། དེ་ནས་འཁོར་བའི་གི་སྐྱོན་འདྲ་པོ་འདྲ་ག་རེ་འདུག་དེ་ལའང་འཁོར་བ་ལ་གང་གི་ཅིག་སྙིང་པོ་མི་འདུག་ཨ་བསམ་བསམ་འདྲ་པོ་ངེས་པ་གཏིང་ནས་རྙེད། ལས་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་ཧ་གོ་ཡོང་དུས་ཙང་ནས། བརྟན་པོ་ཞེ་པོ་ཅིག་རེད་ཡོད་ཡིན་པ་རེད། དེ་འདྲ་ཡིན་ཙང་དེ་ནས་ད་ལྟ་ད་ཅི་ཞུ་ཡ་འདྲ་པོ་འདྲ་བཀའ་བརྒྱུད་པའི་བསྟན་པ་དར་ཁྱབ་ཡོང་དགོས་པའི་རྒྱུ་མཚན་གཅིག་དེ་རེད་འདོད་ཡོད་རེད་བ། བླ་མ་དེ་ཚོ་ཚང་མ་རིའི་བུ་བྱས་ནོར་བུའི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་ཁུར་བྱེད་ཀྱི་དཔེ། རྫ་རི་དང་གངས་རི་དང་ནགས་རི་དེ་ཚོ་ཐམས་ཅད་ལ་སྒོམ་བརྒྱབ་བསྡད་ཡ་མ་གཏོགས་གཅིག་གིས་དེ་ནས་གང་སྐྱིད་ས་གང་དེ་ནས་ཞིམ་ས་གང་དགའ་ས་དེ་ལ་དེ་ནས་ད་མགོ་འཁོར་བསྡད་དགོས་མེད་རེད། དཔེར་ན་ང་ཚོ་འདྲ་པོ་འདྲ་ཅིག་ཡིན་ན་དེ་ནི་དེ་ལྟ་བུ་བློ་ལྡོག་རྣམ་བཞི་དེ་ལ་དེ་ནི་ངེས་པ་གཏིང་ནས་རྙེད་པ་ཡག་པོ་ཅིག་གི་རང་གི་རྒྱུད་དང་སྦྱར་ཅིག་བྱེད་མ་ཐུབ་པ་ཡིན་དུས་ཙང་ནི་ད་དངོས་གནས་བཀའ་བརྒྱུད་པ་ཅིག་ཡིན་ཟེར་དུས་ཙང་ནི་ངོ་ཚ་དགོས་ཡ་འདྲ་པོ་འདྲ་ཅིག་ཁ་ལག་ཞིམ་པོ་དགོས་པ། གོས་ལོག་ཡག་པོ་དགོས་པ་འདྲ་པོ། དེ་ནས་འཇིག་རྟེན་གྱི་དེ་ནས་ཟས་ནོར་གོས་གཏམ་སྙན་གྲགས་ཚང་མ་ལ་ཞེན་པ་ཡོད་བསྡད་དེ་བློ་ལྡོག་རྣམ་བཞི་དེ་ཡག་པོ་མ་སྦྱངས་སོང་ཡིན་ཙང་དེའི་སྐྱོན་རེད་ཡོད་རེད་བ། བློ་ལྡོག་རྣམ་བཞི་ཡག་པོ་ཅིག་སྦྱངས་སོང་ཡིན་ན་ད་དངོས་གནས་ཆོས་པ་མཚན་ཉིད་ཅིག་རེད་ཡོད་རེད། དེ་འདྲ་ཡིན་ཙང་དེ་ནི་ད་དཔེ་བཀའ་བརྒྱུད་སྤྱིའི་ནང་ནས་དཔེར་ན་འབྲུག་པ་བཀའ་བརྒྱུད་གཅིག་པོ་མཚོན་པ་ཡིན་ན་འཛམ་གླིང་མི་ཕྱེད་འབྲུག་པ་འབྲུག་ཕྱེད་སྤྲང་པོ་སྤྲང་ཕྱེད་གྲུབ་ཐོབ་ཟེར་ནས་ཟེར་དགོས་པ་དེ་ནི་ཆོས་བརྒྱུད་གཅིག་ལ་ཡིན་ན་དེ་འདྲ་ཞིག་བྱུང་བ་རེད། འབྲི་གུང་འདྲ་པོ་འདྲ་ཡིན་ན་རི་ཐམས་ཅད་འབྲི་གུང་རེད་པ། ཐང་ཐམས་ཅད་འབྲི་གུང་ཐང་པ་ཟེར་ནས་དཔེ་ད་བཀའ་བརྒྱུད་གཅིག་པོ་མ་གཏོགས་སུ་གང་ཡོད་ས་མ་རེད་བ་བསམ་དགོས་པ་འདྲ་པོ་འདྲ་དེ་འདྲ་ཞིག་བྱུང་དགོས་པ་དེ་ནི་ངེས་པ་གཏིང་ནས་རྙེད་བྱས་དེ་འདྲའི་ཆོས་དེ་ཚོ་ཉམས་ལེན་བྱེད་དུས་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་ཐུན་མོང་བློ་ལྡོག་རྣམ་བཞི། ཐུན་མོང་མ་ཡིན་པ་ལ་ཨ་ནི་རྒྱུད་སྣོད་རུང་བར་བྱ་བའི་ཆེད་དུ་ལ་སྐྱབས་འགྲོ་སེམས་བསྐྱེད་དེ་ཕྱག་འཚལ། སྡིག་སྒྲིབ་སྦྱང་བའི་ཆེད་དུ་ལ་དེ་ནི་རྡོར་སེམས་ཀྱི་སྒོམ་བཟླས་བྱས། ཚོགས་བསགས་པའི་ཆེད་དུ་ལ་མཎྜལ་ཕུལ། དེ་ནས་བྱིན་རླབས་འཇུག་པའི་ཆེད་དུ་ལ་བླ་མའི་རྣལ་འབྱོར་སྒོམ་བྱེད་ཀྱི་དེ་ལ་ཐུན་མོང་གི་སྔོན་འགྲོ་ཟེར་གྱི་རེད། ཨ་ནི་ད་དེའི་གཞུག་ལ་ད་དེ་ནས་རྣལ་འབྱོར་བཞི་རིམ་ཟེར་དགོས་ཡ་ཡོད་རེད། ཞི་གནས་དང་ལྷག་མཐོང་དང་དེ་ནས་ད་དེ་འདྲས་ལ་རྣལ་འབྱོར་བཞི་རིམ་ཟེར་ནས་དེ་འདྲས་ཀྱི་བརྩི་ཡ་ཡོད་རེད། དེ་ནས་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་ཟེར་ནས་ང་རང་ཚོ་མདོ་ལུགས་ལྟར་དུ་བྱེད་ཀྱི་ཡིན་ན་རྩེ་གཅིག་དེ་ལ་ཚོགས་ལམ་དང་སྦྱོར་ལམ་གཉིས་ལ་སྦྱར་ཡ་འདྲ་པོ། སྤྲོས་བྲལ་ཟེར་ཡ་དེ་མཐོང་ལམ་ལ་སྦྱར་ཡ་འདྲ་པོ། དེ་ནས་རོ་གཅིག་དེ་དེ་ནས་མ་དག་ས་བདུན་ལ་སྦྱར་ཡ་འདྲ་པོ། སྒོམ་མེད་དེ་དག་པ་ས་གསུམ་ལ་སྦྱར་ཡ་འདྲ་པོ་འདྲ། འོ་ད་དེ་འདྲས་ཞིག་ལ་སྦྱར་ཡ་ཡོད་རེད་ཟེར་ན། ད་ཕྱག་ཆེན་གྱི་སྐོར་ལ་དེ་འདྲས་ཞིག་བྱས། ད་ཏན་ཏན་གདུང་ཟེར་ན་ད་ཆོས་དྲུག་དང་དེ་ནས་སྤྱོད་པ་དང་སྒོམ་པ་དེ་ཚོ་ཚང་མ་དེ་ད་ཅི་ཡོང་ས་མ་རེད་ཟེར་ན་བསྡུས་བསྡུས་འདྲ་པོ་འདྲ་དེ་འདྲས་རེད། དེ་ཡིན་དུས་མང་པོ་ཞིག་ཅི་བཤད་ཡ་མི་འདུག་ཟེར་ན་ད་མ་ཡོང་མ་འཆུག་ཁྱེད་རང་ཚོ་ལོ་རིམ་གཉིས་པ་རེད་ཟེར་ན་ད་ལྟ་ལོ་གཅིག་མ་གཏོགས་ཕྱིན་ཡོད་མ་རེད་བ། ཤུགས་རྒྱབ་བྱས་བྱས་དུས་ཚོད་རྩ་ནས་འཕྲོ་བརླག་མ་བཏང་བྱས། དེ་ནས་ཡང་འགྲོ་དུས་རྩ་ནས་གྲྭ་པ་དེ་ཚོ་ཡིན་ན་དགོན་པ་ཁག་དང་དགོན་སྡེ་ཁག་ལ་ཅིག་དངོས་གནས་ཕར་བཤད་ན་བཤད་ཐུབ་ཐུབ་འདྲ་པོ་ག་རེ་བྱེད་དགོས་ཡིན་ན་ཁ་སང་ངས་གསུང་དུས་ན་ཞུ་ཡ་འདྲ་པོ་འདྲ་བྱས། ལས་ཤག་བཤད་ཞུ་ཟེར་ན་བཤད་ཆོག་ཆོག་ལས་ཁུངས་ནང་ལ་ལས་ཀ་བྱེད་ཞུ་ཟེར་ན་བྱེད་ཆོག་ཆོག་དཔེ་ཆ་བཤད་ཞུ་ཟེར་ན་བཤད་ཆོག་ཆོག་རིག་གནས་ཁྲིད་ཞུ་ཟེར་ན་ཁྲིད་ཆོག་ཆོག་འདྲ་པོ་འདྲ་བྱས་ཡོད་པ་བཟོ་དགོས་ཀྱི་རེད། དེ་ནས་ད་མི་སྐྱ་ཕོ་མོ་ཚོ་ཡིན་ན་ནི་དངོས་གནས་དཔེ་འགན་ཆེན་པོ་རེད་འདོད་ཡོད་རེད། ང་རང་ཚོ་བོད་མི་ས་ཡ་དྲུག་ལ་ད་ལྟ་བཀའ་ཟུར་ཀོ་འདི་འདྲའི་ཆོས་དང་རིག་གཞུང་གི་ཁྱེད་རང་ཚོ་སློབ་སྦྱོང་བྱེད་ཡག་གི་གོ་སྐབས་འདི་ད་སློབ་གྲྭ་འདི་མ་གཏོགས་ཡོད་མ་རེད་བ། གྲྭ་པ་དེ་ཚོ་ཡིན་ན་ད་སོ་སོ་སོ་གྲྭ་ཚང་ལ་བཤད་གྲྭ་སྒྲུབ་གྲྭ་ཟེར་འདྲ་པོ་ཞེ་པོ་ཡོད་རེད་བ། ཁྱེད་རང་ཚོ་འདི་ན་ལ་འདི་མ་གཏོགས་མེད་རེད་ཟེར་ན་མ་ཡོང་མ་འཆུག་བྱེད་ཀྱི་སློབ་སྦྱོང་དེ་ཚོ་ཡག་པོ་བྱེད་དགོས་ཀྱི་རེད། ཨ་ནི་ཕར་འགྲོ་ཡིན་ན་དགེ་རྒན་བྱེད་ཡ་ཡིན་ན་རེད། ཆབ་སྲིད་ཀྱི་ལས་ཀ་བྱེད་ཡ་ཡིན་ན་རེད། ད་ག་རེ་བྱེད་ཡ་ཡིན་ནའང་ད་རེ་བ་རྒྱབ་ས་འདྲ་པོ་འདི་མཐོ་རིམ་སློབ་གྲྭ་འདི་མ་གཏོགས་མི་འདུག་བ། དེ་ཡིན་དུས་ཙང་ནས་དུས་ཚོད་རྩ་ནས་འཕྲོ་བརླག་མ་བཏང་། དེ་ནས་བྱ་མི་གནམ་གཏད་མ་གཏོགས་ཅིག་ཕྱི་མི་མཐུ་གཏད་མ་བྱས་བྱས། གཙོ་བོ་ཡག་ག་རྒྱག་སྡུག་ག་གཏོང་ཡོད་རེད་ཟེར་ན་ཡག་ག་དེ་ཚོ་ལ་ཡག་མིག་དཔེ་ཡོད་པ་བྱས། སྡུག་ག་དེ་ཚོ་ལ་མ་བལྟ་བྱས་བྱས་མ་ཡོང་མ་འཆུག་སློབ་སྦྱོང་བྱེད་དགོས་རེད། ཨ་ནི་དེ་ནས་དེ་འདྲས་བྱས་པ་ཡིན་ན་ཁྱེད་རང་ཚོ་ད་རིང་འདི་ཟབ་སྦྱོང་གི་ཐུབ་པ་དེ་གོ་ཆོད་པ་འདྲ་པོ་ཡག་པོ་རེད་གི་རེད། དེ་མེད་ན་ད་ད་ག་ཕྱག་རྒྱ་འདྲ་པོ་འདྲ་བྱས་ནས་དེ་ནས་རྐང་བཅའ་ལོག་འདྲ་པོ་འདྲ་བྱས་ནས་དེ་ནས་ཞག་པོ་གསུམ་བཞི་ཅིག་ཚོགས་དེ་བྱས་ཡིན་ན་ད་འགྲོ་སོང་འཕྲོ་བརླག་དེ་ནས་དུས་ཚོད་འཕྲོ་བརླག་འདྲ་པོ་ཁྱེད་རང་ཚོ་འཛིན་གྲྭ་མང་པོ་ཆད་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཨ་ནི་དེ་ཚོ་དོན་དང་ལྡན་པ་ཅིག་གནང་ན་ཡག་པོ་རེད་བསམ་གྱི་འདུག་འོ་ཐུགས་རྗེ་ཆེ།